བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་ནས་གསན་པར་ཞུ། ད་གསན་བྱའི་ཆོས་དེ་ད་རིང་བླ་བརྒྱུད་འགོ་མར་ཞུ་གི་རེད། གཞན་པ་ཚར་རེད། ད་བླ་མ་མཆོད་པའི་རྣམ་ཐར་ཞུ་ཚར་བའི་ཁུལ་བྱས། བླ་བརྒྱུད་གསོལ་འདེབས་བཏོན་དགོས་རེད། སྐྱབས་འགྲོ་སེམས་བསྐྱེད་སྔོན་ལ་མ་བཏོན་ནའི་འགྲིག་གི་རེད། བཏོན་ནའི་ཡག་པོ་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་ཞུ་མི་དགོས་བྱས། བསྟན་འགྲོ་དང་བསྟན་པ་སྤྱི་ཡི་སྐྱབས་འགྲོ་བྱས། And སྒེར་གྱི་སྐྱབས་འགྲོ་བྱེད་མཁན་ནི་སངས་རྒྱས་ཆོས་དང་དགེ་འདུན་ལ་རེད་དེ། དེ་མ་གསུངས་ནའི་འགྲིག་གི་རེད། ད་བླ་བརྒྱུད་གསོལ་འདེབས་བཏོན་པའི་གོ་དུས། བླ་བརྒྱུད་གསལ་བཏབ་ལུགས་དེ་ལ་ཐོ་བརྩེགས་སུ་གསལ་བཏབ་པ། ཁྲོམ་ཚོགས་སུ་གསལ་བཏབ་པ། ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་པ་གསུམ་རེད། འདི་ཁྲོམ་ཚོགས་རེད། ཁྲོམ་ཚོགས་གསོལ་འདེབས་ཡིན་ཙང་ཞལ་ཚུར་གཟིགས་བྱས་ན་ཡག་པོ་ཡོད་རེད། ཐོ་བརྩེགས་ཡིན་ན་རང་གི་སྤྱི་བོ་ནས་བརྩིགས་ཀྱི་རེད། རྩ་ཁ་རྒྱབ་བཞག་རྒྱུ་རེད་བ། ཁྲོམ་ཚོགས་ཡིན་ཙང་མདུན་ནས་ཁ་ཚུར་ལོག་བྱས་ནས། ད་རང་གི་མདུན་གྱི་ནམ་མཁའི་ཉིན་སོགས་སྤྲིན་གྱི་ཐོག་ལ་བསྡད། སྤྲིན་གྱི་ཕུང་པོའི་ཐོག་ལ་ཚོགས་ཞིང་དུ་གསལ་བཏབ། སྤྲིན་པ་གསལ་བཏབ་དགོས་ཡ་དེ་སོ་སོའི་བློ་ལ་འཆར་བདེ་བ་ཡོད་རེད། སྤྲིན་པ་མེད་པར་བཞུགས་གདན་རང་རང་ནམ་མཁའ་ལ་བཞག་བཞག་དུས་ང་རང་ཚོ་ལ་ཅུང་གོ་མྱོང་བའི་བྱང་ཆ་མེད་ཙང་བློ་ལ་མ་བདེ་ཙམ་རེད། དེ་དང་སྤྲིན་གྱི་ཕུང་པོ་འཇའ་སྤྲིན་འཁྲིགས་པ། འཇའ་མདོག་འཇའ་ཁ་དོག་སྣ་ལྔ་པ་དང་སྤྲིན་པ་འདྲེས་བསྡད་པ། སྤྲིན་སིང་རེ་སིང་ལ་འཇའ་ཡོད་བསྡད་པ་དེ་འདྲའི་བའི་འཇའ་སྤྲིན་འཁྲིགས་པའི་ཀློང་ན་སྤྲིན་པ་དེ་ཡས་པའི་ངོ་བོ་འདུག་སེ་མཇལ་དུས་སྤྲིན་པ་ཡིན་པ་རེད་དེ། བླ་མ་འཁོར་ལོ་སྡོམ་པ་བརྒྱུད་པའི་བླ་མ་དང་བཅས་པ་ཚང་མ་གི་ཐུགས་རྗེ་ཡིན་པ། ད་འཇའ་སྤྲིན་འཁྲིགས་པའི་སྟོད་སྟེང་གི་དེ་ཆ་དེ་ལ་མཐོ་ཤོས་དེ་ལ་ཡང་བླ་མ་འཁོར་ལོ་སྡོམ་པ། རང་གི་བླ་མ་དང་གཉིས་སུ་མེད་པའི་འཁོར་ལོ་སྡོམ་པ་བྱས་ནའི་ཆོག་རེད། འཁོར་ལོ་སྡོམ་པ་གི་དབུའི་ཚོགས་ལ་རང་གི་རྩ་བའི་བླ་མ་བཞུགས་ཏེ་ཡོད་པ་བྱས་ནའི་འགྲིག་གི་ཡོད་རེད། ཕལ་ཆེར་དབུའི་ཐོག་ལ་རྩ་བའི་བླ་མ་གསལ་བཏབ་མཁན་འདྲ་བོ་ཅིག་གསུང་བྱོན་དེ་འདྲ་ཅིག་རེད། རྩ་བའི་བླ་མ་མཇལ་དུས་ཀྱི་རྣམ་པ་ཅན་གསལ་བཏབ་ནས་ཆོག་ཡག་འདྲ་ཅིག་ཡིན་ཏེ། ཡང་གསུང་ཡག་ཅིག་ལ་རྡོ་རྗེ་འཆང་གི་རྣམ་པ་ཅན་གསུང་ཡག་ཅིག་འདུག So རི་དྭགས་ཀྱི་ཚུལ་འདྲ་བོ་རེད་མི་འདུག་ནི། རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་ནས་འགྲིག་གི་རེད། ད་འཁོར་ལོ་སྡོམ་པའི་དབུ་ལ་རང་གི་རྩ་བའི་བླ་མ། འཁོར་ལོ་སྡོམ་པ་དང་ཡུམ་ཕག་མོ་ཞལ་སྦྱོར་བྱས། ཞལ་གཅིག་ཞལ་བཞི་ཕྱག་12་བྱས་ནས་འགྲིག་གི་རེད། དེ་འཆར་མ་བདེ་ན་ཞལ་གཅིག་ཕྱག་གཉིས་བྱས་ནས་འགྲིག་གི་རེད། འཁོར་ལོ་སྡོམ་པ་ཞལ་གཅིག་ཕྱག་གཉིས་བྱས་པའི་སྐུ་དུས་ཞབས་བསྣོལ། འཇིགས་བྱེད་དུས་མཚན་ནས་གཉིས་ཡང་གདོང་གཅིག་ལག་པ་གཉིས་བྱས་ནས་ཡག་པོ་ཡོད་རེད། ལག་པ་གཉིས་ཐལ་མོ་སྦྱར་ཕྱག་འཚལ་མི་དགོས་པ་བྱས། ཞལ་བཞི་ཕྱག་12་པ་བྱེད་ཀྱི་ཡིན་ན། ཨ་ནི་ཞབས་བསྣོལ་གཉིས་པོ་དེ། གདོང་གཅིག་རེད་དེ། ལག་པ་བཞི་བཞི་བྱས། དང་པོ་གཉིས་ཐལ་མོ་སྦྱར། འཇིགས་བྱེད་ཀྱི་ལྷག་མ་རལ་གྲི་དང་ཐོད་པ། དུས་མཚན་མའི་ཁ་ཊྭཱཾ་ག་དང་ཐོད་པ་དམར་པོ་རེད། འོ་འདུག་བྱས་ནས་ཕྱག་མཚན་དང་བཅས་པ་བསམ་བློ་ཐོངས། མ་གཞི་ལྷ་ལ་ཞབས་བསྣོལ་དེ། སྒང་གི་ལྷ་གི་ཞལ་དང་ཕྱག་ལས་འོག་གི་ཞབས་བསྣོལ་དེ་མང་ང་བྱས་ན་ཏོག་ཙམ་རྟེན་འབྲེལ་ལ་མི་འགྲིག་མཁན་འདྲ་ཅིག་རེད། མི་ཆོག་པ་ད་ག་ཡེ་མ་རེད། སྤྱིར་བཏང་ནི་མི་ཆོག་པ་མ་རེད། མ་རེད་དེ་དེ་མི་བྱེད་མཁན་འདྲ་ཅིག་བྱས་པ་རེད། ད་བདེ་ཆེན་རྒྱལ་པོ་བཅོམ་ལྡན་ཧེ་རུ་ཀ། བདེ་བའི་མཆོག་སྦྱིན་རྡོ་རྗེ་རྣལ་འབྱོར་མ། གཉིས་བྱས། ཞལ་སྦྱོར་བྱས། གདན་གཅིག་གིས་འགྲིག་སོང་ང་། སྣ་ཚོགས་པདྨ་དང་ཉི་མའི་གདན་གཅིག་སྟེང་དུ་ཧེ་རུ་ཀ་ཡབ་ཡུམ་བྱས། གདན་གཅིག་མ་གཏོགས་བཀག་ཡོད་མ། གྲལ་ལ་མ་སོང་། ད་གྲལ་སྒྲིག་དགོས་རེད་བ། གྲལ་སྒྲིག་དགོས་ཙང་། ད་གཡོན་གྲལ་དེ་ཐོག་རྟགས་མ་བརྩི་དགོས། གཡོན་ངོས་དེ་སྔོན་ལ་བརྩི་དགོས་རེད། བདེ་མཆོག་གི་གཡོན་ངོས་དེ་དྲིལ་བུ་པ། གྲུབ་ཆེན་དྲིལ་བུ་པ། དེ་ཡང་བླ་མ་ཚོ་མཇལ་དུས་ཀྱི་རྣམ་པ་ཅན་བསམ་བློ་གཏོང་ཡ་གཅིག་དང་ལྷ་ཡི་རྣམ་པ་ཅན་བསམ་བློ་གཏོང་ཡ། ཡི་དམ་གྱི་རྣམ་པ་ཅན་གཉིས་ཡོད་རེད། ད་རིང་འདི་མཇལ་དུས་ཀྱི་རྣམ་པ་ཅན་རེད། བྱས་ཙང་བའི་མི་འདྲ་བོ་ཅིག་གྲུབ་ཆེན་ཁོ་རང་ཚོ་གྲུབ་ཆེན་གྱི་བཟོ་འདྲ་བོ། བླ་མ་རབ་བྱུང་ཡིན་མིན་ཚོ་ཆོས་སྟོན་ཆོས་གོས་སྣ་གསུམ་ཕྱི་ལ་བཞེས་བསྡད་མཁན། ཡང་རང་རང་སོ་སོའི་བའི་བསམ་བློ་ག་འདྲ་ཡོད་ནི་བྱས། དེ་འདྲའི་བླ་མ་མཇལ་དུས་ཀྱི་རྣམ་པ་ཅན་གསལ་བཏབ་པའི་སྐུ་དུས། ཡང་བླ་མ་པའི་སྐུ་གཟུགས་ལ་སྐྱོན་ཡོད་པ་དེ་གསལ་བཏབ་པ་མ་རེད། བླ་མ་སྤྱན་ལ་སྐྱོན་ཡོད་བསྡད་པ་སྤྱན་ཀྱོག་ཀྱོག་འདྲ་བོ་དེ་འདྲས། པའི་ཞལ་ལ་སྨེ་བ་ཡོད་བསྡད་མཁན་འདྲ་བོ། མགུལ་ལ་འབག་ཡོད་བསྡད་པ་འདྲ་བོ། ཕྱག་ཐང་ཐང་མེད་བསྡད་མཁན་ཀྱོག་ཀྱོག་ཡིན་པ་འདྲ་བོ། ད་དེ་འདྲས་ཡོད་ན་གསལ་བཏབ་པ་མ་རེད། པའི་གང་ག་ལོག་པའི་སྐྱོན་མེད་པ། ཡིན་རྒྱུ་པའི་མཇལ་དུས་ཀྱི་རྣམ་པ་མི་གི་བཟོ་འདྲ་བོ་ཡིན་པ། ཡང་བླ་མ་འགའ་ཤས་ནད་པ་འདྲ་བོ་བྱས་ནས་ནད་པ་ཡིན་པ་གསལ་བཏབ་པ་མ་རེད། བླ་མ་སྐུ་ཤ་སྐམ་པོ་བའི་སྐྱོ་པོ་དེ་འདྲ་ཡོད་ནས་དེ་འདྲ་གསལ་བཏབ་པ་མ་རེད། སྐུ་ཤ་རྒྱས་པ། གཟི་བརྗིད་ཆེན་པོ། ན་བཟའ་གཟབ་མཆོར་ཅན། ན་བཟའ་ཡག་པོ་མཆོད་བསྡད་མཁན་གཟི་བརྗིད་ཆེན་པོ། འོ་དེ་འདྲའི་ཤ་སྟག་གསལ་བཏབ་དགོས། བྱས་ཙང་གཡས་སུ་རྡོ་རྗེ་དྲིལ་བུ་པ་གྲུབ་ཆེན་གྱི་ཆ་ལུགས་ཅན། ད་གཡས་སུ་ཧེ་རུ་ཀ་གི་གཡས་ངོས་དེ་གྲུབ་ཆེན་རུས་པའི་ཞབས། རྟགས་དེ་བླ་མ་གསུམ་བྱས། མཆོད་རྟེན་བང་རིམ་གྱི་བཟོ་འདྲ་བོ་བྱས་པས་བང་རིམ་འདྲ་བོ་བྱས་པ། ད་དེའི་ནུབ་ངོས་དེ་འོག་དེ་ནི་ཕར་བླ་མ་ལྔ་བྱས། ད་དེའི་འོག་མདུན་ནས་མར་བྱས་ནས་བླ་མ་དཀྱིལ་དེ་ཡང་འོ་ཛ་ལན་དྷ་ར་པ། ད་ཡང་གཡོན་ངོས་དེ་སྔས་ལ་བརྩི་དགོས་རེད། ཛ་ལན་དྷ་ར་པ་གཡོན་ངོས་དེ་ལ་ནག་པོ་སྤྱོད་པ། ཛ་ལན་དྷ་ར་གི་གཡས་ལ་གུ་ཧྱ་པ། གསང་བ་པ་དང་གུ་ཧྱ་པ་གཅིག་པ་རེད། ད་ནག་པོ་སྤྱོད་པའི་གཡོན་ངོས་ལ་རྣམ་རྒྱལ་ཞབས། ད་གུ་ཧྱ་པ་གི་གཡས་ངོས་ལ་ཏི་ལོ་པ། ལྔ་འགྲིག་སོང་ང་། So thus you have five figures in one line. In the second line. ད་དེའི་འོག་མ་དེ་བླ་མ་དཀྱིལ་མ་དེ་དཀྱིལ་དེ་ནཱ་རོ་པ། དཀྱིལ་ལ་ནཱ་རོ་པ་བྱས། ད་ནཱ་རོ་པ་གཡོན་ངོས་ལ་ཕ་མཐིང་པ་སྐུ་ཞབས་གཉིས། ཕ་མཐིང་པ་གཅེན་འཇིགས་མེད་གྲགས་པ་གཡོན་ལ་བཞག་གཅུང་ངག་དབང་གྲགས་པ་གཡས་ལ་བཞག་དེ་མི་ཆོག་པ་མ་རེད། མ་རེད་དེ་ནས་བླ་མའི་ཕྱག་བཞེས་ལ་སྐུ་ཞབས་གཉིས་ཁ་ཁ་མི་བཞག་གཉིས་ཆ་མཉམ་དུ་བཞག་དགོས་རེད། ཕ་མཐིང་པའི་ནཱ་རོ་པའི་གཡོན་ངོས་དེ་ལ་ཕ་མཐིང་པ་གཅེན་འཇིགས་མེད་གྲགས་པ། དེའི་འོག་ལ་གཅུང་ངག་དབང་གྲགས་པ་གཉིས་དེ་བཞག་ད་གཡས་ངོས་དེ་བླ་མ་གཉིས་མ་བཞག་པ། ཡང་མང་ཉུང་ཤོར་གི་རེད་བ། ཕ་གི་གཉིས་མཉམ་དུ་བཞག་པ་ཡིན་ཙང་། ད་གཡས་ངོས་དེ་ལ་བློ་ཆེན་ཤེས་རབ་བརྩེགས་པ་དེ་བྱས། དེའི་ཟུར་ལ་མོན་ཇོ་ལོ་ཙཱ་བ་བློ་གྲོས་གྲགས་པ་བྱས་གཉིས་བཞག་དགོས་རེད། ད་ཡང་ཕ་མཐིང་པའི་གཡོན་ངོས་དེ་ས་ཆེན་ཀུན་དགའ་སྙིང་པོ། བློ་གྲོས་གྲགས་པའི་གཡས་ངོས་དེ་ལ་སློབ་དཔོན་བསོད་ནམས་རྩེ་མོ། ད་བླ་མ་བདུན་བྱས་བང་ཆེན། So that's བང་རིམ་གསུམ་འགྲིག་སོང་བ། ད་དེའི་འོག་གི་དེའི་འོག་དེ་ལ་ཡ། དེ་ནས་དཀྱིལ་གཙོ་མེད་པ་བྱས། བླ་མ་དྲུག་བཞག་དཀྱིལ་གྱི་གཙོ་བོ་རུ་མེད་པ་བྱས། ན་འདི་རེད། ག་རེ་ཞུ་དགོས་རེད། མིང་དེ་བཏགས་ས་རག་གི་མི་འདུག་ཅེས། དེང་སང་ངས་མིང་ཡི་མིང་བཏགས་ཐུབ་ཀྱི་མི་འདུག་འདི་རེད་བ། ད་སློབ་དཔོན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན་རེད། གཡོན་ངོས་དེ་ལ། དེའི་གཡས་དེ་ལ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ད་གྲགས་པ་རྒྱལ་མཚན་གྱི་གཡོན་ངོས་དེ་ལ་འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱ་པཎྜི་ཏ་གི་གཡས་ངོས་དེ་ལ་འདི་རེད། ཞང་དཀོན་མཆོག་དཔལ། ད་ཕར་ཕྱོགས་ངོས་འགྲོ་མགོན་ཆོས་རྒྱལ་འཕགས་པ་བསོད་ནམས་རྒྱལ་མཚན་གྱི་ཟུར་དེ་ལ་ན་བཟའ་བྲག་ཕུག་པ། འདི་ཕྱོགས་ངོས་དེ། འདི་ཕྱོགས་ངོས་དེ་ད་ལྟ་ག་རེ་ཁེལ་སོང་། འདི་ཕྱོགས་ངོས་དེ། ཞང་དཀོན་མཆོག་དཔལ་མེད་འགྲོ། ཞང་སྟོན་དཀོན་མཆོག་དཔལ། དཀོན་མཆོག་དཔལ་རེད་པས། ལ་ཡིན་རེད་ལའང་། དེའི་གཡས་ངོས་དེ་ལ། ད་བང་འགྲིག་སོང་། ལ་འགྲིག་སོང་། དོན་དུ། འདི་ཕྱོགས་ངོས་དེ་ལ། འཁྲུག་འགྲོ་གི་རེད། རེ་རེ་བཤད་བསྡད་དུས་འཁྲུག་འགྲོ་གི་འདུག་བྱས་ཙང་། དཀྱིལ་ལ་གཙོ་བོ་མེད་པ་བྱས། གཙོ་བོ་མེད་པ་བྱས། དཀྱིལ་དེ་ལ། འདི་རེད་བ། བསོད་ནམས་རྩེ་མོ། བསོད་ནམས་རྩེ་མོའི་འོག་ལ། འོ་འདི་རེད། དཀོན་མཆོག་གྲགས་པ་ས་ག་རེ་ས། གྲགས་པ་རྒྱལ་མཚན། གྲགས་པ་རྒྱལ་མཚན། གྲགས་པ་རྒྱལ་མཚན་བྱས། གྲགས་པ་རྒྱལ་མཚན་གཡས་ལ་པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས། གཉིས་བྱས་ཡ། ཀུན་དགའ་རྒྱལ་མཚན། གྲགས་པ་རྒྱལ་མཚན། ཀུན་དགའ་རྒྱལ་མཚན་བྱས། གྲགས་པ་རྒྱལ་མཚན་གྱི་ཟུར་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས། ག་འདྲ་ཟེར་འདུག་དེ་ན་ག་རེ་འདུག་འདི་སུ་ཡང་། འདི་འདུག་འདི་འདུག་དཔེ་ཆ། འོ་འདི་ཞུ་ད་འགྲིག་སོང་། བསོད་ནམས་རྩེ་མོ་འགྲིག་པ་བྱས། རྟགས་མ་དེ་ལ་རེད་བ། ད་ཤངས་དེ་དངོས་སུ་རིག་འཛིན་ས་ཞེས་གྲགས་པའི་མཚན་ཟེར་ཡ་དེ་འདི་རེད། གྲགས་པ་རྒྱལ་མཚན་བྱས། མངོན་རྟོགས་རིག་པའི་དབང་ཕྱུག་ས་པཎ་གྱི་པཎ་ཆེན་པཎྜི་ཏ་ཀུན་དགའ་རྒྱལ་མཚན་བྱས། སྔོན་གྱི་དེ་བཞིན་ཉིད་ཀྱི་འཕགས་པའི་མཚན་ཟེར་གཡོན་ངོས་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས། རིག་སྔགས་འཆང་བ་ཞང་སྟོན། ཞང་སྟོན་བགྱིས་པ། ཞང་སྟོན་དཀོན་མཆོག་དཔལ་བྱས། གཡས་ངོས་དེ། ཞང་སྟོན་དཀོན་མཆོག་དཔལ་བྱས། ད་ཕ་གི་གཡོན་གྱི་མཐའ་མ་དེ་ལ་ན། འདི་རེད་བ། ན་བཟའ་བྲག་ཕུག་པ། So that's གཡས་ངོས་ཀྱི་མཐའ་མ་དེ་ལ་བླ་མ་དམ་པ། ཨོ་ཡ། བླ་མ་དམ་པ་བསོད་ནམས་རྒྱལ་མཚན། ད་དེ་གྲངས་ཀ་ཚང་སོང་། དྲུག་རེད་སོང་། དྲུག་ད་དེའི་འོག་གི་བང་རིམ་གཅིག་གི་དཀྱིལ་དེ། ཙོང་ཁ་པ། ད་ཡ་གི་ས་ཆེན་ཀུན་དགའ་སྙིང་པོ། རྗེ་བཙུན་གྲགས་པ་རྒྱལ་མཚན། ཞང་དཀོན་མཆོག་དཔལ་གསུམ་པོ་དེ། འདི་རེད། འོ་ན་བཟའ་དཀར་པོ་མཆོད་དགོས་རེད། དགེ་བསྙེན་རེད་དེ། དགེ་བསྙེན་རེད། རས་གཟན་དཀར་པོ་རེ་མཆོད་བྱས། དགེ་བསྙེན་གྱི་རྣམ་པ་ཅན་བྱས། ད་དེའི་འོག་ལ་འདི་རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པ་དང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གཉིས། ན་བཟའ་དམར་པོ་རེད། གྲྭ་ཆས་རེད། པཎྜི་ཏ་གི་ཆ་བྱད་ཅན་རེད། ད་ཁོང་ལྔ་པོ་དེ་ལ་འདི་ཟེར་གི་རེད། ས་སྐྱ་གོང་མ་ལྔ་ཟེར་གི་རེད། ས་ཆེན་གོང་མ་ལྔ། གོང་མ་ལྔ་གི་ནང་ནས་དཀར་པོ་རྣམ་གསུམ་དང་དམར་པོ་རྣམ་གཉིས་ཟེར་གི་རེད། ད་འཇམ་མགོན་ཙོང་ཁ་པ་གཅིག་གཙོ་བྱས་ནས་དེའི་གཡས་སུ་ཨ་ནི་མཁས་གྲུབ་རིན་པོ་ཆེ་ཡིན་གི་རེད། གཡོན་དུ་མཁས་གྲུབ་རིན་པོ་ཆེ་ཡིན་གི་རེད། ད་གཡོན་སུ་བ་སོ་ཆོས་རྒྱལ་མཚན། མཁས་གྲུབ་རིན་པོ་ཆེ་གི་གཡས་གཡོན་དེ་ལ་གྲུབ་ཆེན་ཆོས་རྡོ་རྗེ། ད་འདི་བ་སོ་ཆོས་རྒྱལ་གྱི་གཡས་ངོས་དེ་ལ་རྒྱལ་བ་བློ་བཟང་དོན་གྲུབ་དབེན་ས་པ། ད་ཕ་གི་གྲུབ་ཆེན་ཆོས་རྡོ་རྗེ་གི་གཡོན་ངོས་དེ་ལ་མཐའ་མ་དེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས། ད་འདི་ཆོས་དབེན་ས་པ་གི་གཡོན་གཡས་ངོས་དེ་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། ད་བང་གཅིག་གི་བླ་མ་བདུན་རེད། ད་དེའི་འོག་དེ་ལ་ཡང་བསྐྱེད་རྫོགས་མེད་པ་བྱས། གཅིག་གི་རྩོལ་བ་མེད་པ་བྱས། གཡོན་ངོས་དེ་ལ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། So གཡས་ངོས་ཤོར་བ། གཡོན་ངོས་ཤོར། གཡོན་ངོས་ཤོར། གཡོན་ངོས་ལ་ངས་འགྲོ་དགོས་རེད་བ། རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། འདི་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་ཚབ་ལ་ཕ་གི་ཁམ་བུ་ལ་ཕར་གཏོང་བ་གནང་བ་དེ་རེད། ཡང་མཇུག་མ་ཚུར་ཕེབས། ཚུར་ཕེབས་ནས་ཡང་སྲིད་ཡོང་གི་མེད་གསུངས། ང་ནང་སྐྱིད་པོ་བྱས་བསྡད་ཀྱི་ཡིན། སྤྲུལ་སྐུ་མེད་གསུངས་བཞག་ཡོད་རེད། ངའི་སྤྲུལ་སྐུ་ཡིན་ཟེར་མཁན་ཁྱོད་ཁ་ལ་ཐལ་བ་བཏབ་ཤོག་གསུངས་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་དུས་ལ་རེད། ཁོང་སྐུ་གཅིག་ཡང་སྲིད་ཡོད་རེད་དེ། བདག་པོ་མ་བསྐྱོན་པ་བྱས། གཡུག་བཞག་གྲྭ་པ་གྲྭ་རྐྱང་གྲྭ་པ་རྡབ་རྡོག་རྣ་བ་སྐྱིད་པོ་བྱས། སྐུ་སུས་བཀྲུས། རྩྭ་འདམ་བརྒྱབ། གཟན་ཁ་ཐུང་བརྒྱབ་པའི་སྐྱིད་པོ་བྱས་ནས་བས་རྡབ་རྡོག་ཡིན་པ་རེད། རྡབ་རྡོག་འཚོལ་མཁན་རེད། ཡང་སྦྱིན་བདག་དེ་ལས་ཡོང་ནས་ངའི་བླ་མའི་ཡང་སྲིད་དགོས་ཡོད། དེ་ཁམ་བུ་ནང་གི་སྦྱིན་བདག་སྐུ་གོང་མའི་པཎ་ཆེན་བློ་བཟང་ཆོས་རྒྱན་ཉར་བཞུགས་མཁན་དེ་རེད། དེ་ཚོ་ཡོང་ནས་ངའི་བླ་མ་གི་ཡང་སྲིད་དགོས་ཀྱི་འདུག་ད་དགོངས་པ་རྫོགས་ག་ཞིག་ཕྱིན་པ་རེད། པཎ་ཆེན་ནས་བླ་མ་ཡང་སྲིད་ཡོད་མདོག་མེད། ཕེབས་ཀྱི་མེད་གསུང་གི་འདུག་ཁྱེད་རང་བདག་པོ་མ་རྒྱག་གཡུག་ཤོག་གསུངས། ག་ཚོད་གསུངས་ན་མེད་དགོས་ཡོད་དགོས་ཡོད་ཞེ་དྲག་ཁོས་ཨུ་ཚུགས་བྱས། ད་ཉི་མ་གཅིག་ལ་ཡང་འོ་ན་ངས་ཁྱོད་རྩིས་སྤྲད་དགོས་ཨ་ཟེར། ད་སྤོས་སྤར་བཞག་པའི་སྤོས་ཀྱི་ཐལ་བ་དེ་གཙང་མ་ཡོད་རེད་བ། སྤོས་ཀྱི་ཐལ་བ་དེ་སྡེར་ཚེ་ནང་བླུགས་དེ་བཞག་ཁྱེད་རང་དེ་སྒུག་སྡོད་གསུངས། གྲྭ་མང་མཇལ་ཁ་ཡོད་རེད། གྲྭ་མང་མཇལ་ཁ་ཡོང་དུས་ཨ་ནི་ཡང་སྲིད་དེ་གྲྭ་པ་རྡོག་རྡོག་བྱས་ནས་ཡོང་དུས་ཡོད་རེད། དེ་ཙ་ལས་དེ་ཚུར་འགྱོ། ཡ་ད་ངའི་བླ་མའི་བཀའ་བཅག་པ་མེད། ཁྱོད་རའི་ཁ་ལ་ཐལ་བ་འགང་དགོས་རེད་ཡ། སྤོས་དེ་སྤོས་གཙང་དེ་ཁ་ལ་ཅིག་བཏབ། རེད་བ། ངའི་ཡང་སྲིད་ཡིན་ཟེར་ངས་ཁྱོད་ཁ་ལ་ཐལ་བ་བཏབ་གསུངས་ཡོད་རེད་བ། སྐུ་གོང་མའི་བླ་མའི་བཀའ་ཡིན་ཅེས་པ་རེད། བཀའ་བཅག་མེད། ཐལ་བ་འགང་དགོས་རེད་ཡ་གསུངས། ཁོ་རྩིས་སྤྲད། སྦྱིན་བདག་ལ། ཨ་ནི་ང་བླ་མ་ཞེ་དྲག་མེད་ཟེར་ཁོས་ཨུ་ཚུགས་ཞེ་དྲག་བྱས་པ་རེད། ཨ་ནི་བཤད་མ་ཐུབ། བླ་མ་བྱེད་དགོས་བྱུང་། བླ་མ་བྱེད་དགོས་བྱུང་ནས་དེ་ནས་ཡང་ཕྱག་དཔེ་དེ་ཚོ་གཟིགས་བྱས་བླ་མ་ཡག་པོ་བྱེད་གནང་ཡོད་རེད། བླ་མ་སྤྲུལ་པའི་སྐུ་ཚོ་ཚང་ཚང་ཡང་སྐུ་ཕྲེང་རེ་ཟེར་ལ་སྣང་བ་སྐྱིད་པོ་བྱས་པས། བླ་མའི་མཛད་པ་རྣམ་ཐར་མ་བྱུང་བ་དེ་འདྲ་ཡོང་གི་ཡོད་རེད། ཁོང་ཚུར་ཕྱོགས་གླིང་པཎྜི་ཏ་གི་ཡང་སྲིད་གཅིག་ཚུར་ཕྱོགས་ལ་སྨྱོན་པ་ཟེར་མཁན་དེ་གྲུབ་ཆེན། བའི་གྲུབ་ཆེན་རང་རེད། ཚུར་ཕྱོགས་གླིང་ལ་བཞུགས་ནས་ཨ་ནི་རྩ་ནས་ཡག་པོ་འདྲ་བ་མ་གནང་བ་བྱས། རི་དྭགས་བརྒྱབ། མདའ་བརྒྱབ། བའི་ཞེ་དྲག་ཅིག་རྟ་ཞོན་ནས་འགྲོ། རི་དྭགས་བརྒྱབ། མཐའ་མ་འཐེན་གང་ཡང་བྱེད་མཁན་ཅིག་ཡོད་རེད། རྒྱལ་པོ་བསྟན་རྒྱས་གླིང་པ་རེད། དེ་དུས་བོད་རྒྱལ་པོ་བསྟན་རྒྱས་གླིང་དེ་ཧ་ཅང་གི་དབང་ཆེན་པོ་རེད། བསྟན་རྒྱས་གླིང་ས་འདི་ལྷ་ས་རེད་བ། ལྷ་སའི་མདུན་དེ། ཁོང་ས་ཕ་ཆུ་ཕར་ང་ཚུར་ཕྱོགས་གླིང་ལ། ཚུར་ཕྱོགས་གླིང་ཚོ་མདའ་བརྒྱབ་ནས་བསྟན་རྒྱས་གླིང་གི་མི་གཟིམ་ཆུང་གི་ཕྱི་ལོགས་དུ་བཏགས་བཞག་པའི་རླུང་འཛིན་ནང་ལ་འཇོལ་མོ་འདྲ་བོ་བྱིའུ་འདྲ་བོ་དེ་འདྲ་བཏགས་བཞག་པ་དེ་ཚོ་བརྒྱབ་ནས་རླུང་འཛིན་སྨྱུག་མ་སྨྱུག་སྒྲ་དེ་ཚོ་བཅག་ནས་བའི་ཚ་དྲོད་ལྷིང་ལྷིང་བཅག་གཏོང་དགོས་པ་རེད། ཨ་ནི་བསྟན་རྒྱས་གླིང་ཧ་ཅང་གི་དབང་ཐང་ཆེན་པོ་ཡིན་ཙང་ཤི་ཕྱག་མཛོད་ཞབས་ཕྱི་ཚོ་གིས་ཨའོ་ད་དེ་ག་འདྲ་པོ་འགུལ་ཤུགས་མེད་པ་ཅིག་ཅིག་བཀའ་གནང་ནོ་མ་གཏོགས་ཚུར་ཞུ་དགོས། ཨ་ནི་བླ་མ་ དུས་རྒྱུན་དབང་ཆེན་པོ་ཡོད་རེད་དེ་མ་ལབ་མ་ལབ་དེ་ལབ་རྒྱུ་ཡོད་མ་རེད། ལབ་ན་དགེ་ལ་མི་འགྲོ་སྐྱོན་ལ་མི་དེ་ལས་སྡུག་ཅིག་རེད། རྩ་ནས་མ་ལབ་ཟེར། དེ་ཡོང་འདུག་མང་དྲགས་སོང་། ཕལ་སྐད་ཡིན་ཙང་དྲག་གི་རེད་བསམ། So that was actually བླ་བརྒྱུད་གྲས་ལས་མ་རེད། འདི་བླ་བརྒྱུད་གྲས་ལས་མ་རེད། ངས་ལོ་རྒྱུས་བཤད་པ་རེད། དེ་འདྲ་ཡོང་གི་ཡོད་རེད། ད་ཚུལ་གླིང་ཞེས་བཤད་པས། ཉི་མ་གཅིག་ཚུལ་གླིང་གིས་མདའ་གཅིག་མདའ་གཞུ་ཁྱེར། ཆིབས་པ་ཆིབས། གཡོག་པོ་གཉིས་ཁྲིད་ནས་ཚུལ་གླིང་ཕུ་ནས་ཡར་རི་ལ་ཡར་སྤང་ཁ་ལ་ཡར་འགྲོ་དུས། ཚོང་པ་གཅིག་རེད། ཚོང་དཔོན་དེ་ཆུད་ཟོས་ཚོང་དཔོན་ཟེར་མཁན་དེ། ཐེག་ཆེན་པ་རེད། ཆུང་ངུ་མ་ཐོན་ནས་བོད་ལ་ལས་བསྡད་པ་རེད། ད་ལྟ་ཁོའི་སྤུ་གུ་ཚོ་ཡོད། ཁོ་ལྷོ་ཁ་ནས་ཚུར་ཡོང་ནས་ཚོང་རྒྱག་གར་འགྲོ། དཀར་ཡོལ་རྙིང་མ་ཡག་པོ་ཁ་ཤས་ཁྱེར་གྱི་ཡོད་འདྲ། དེ་རྗེས་རྟ་སྒྲོ་ནང་ལ་བཅུག་བྱས་ཡོང་གི་ཡོད་རེད། ད་ལ་ལ་ཡར་ཡོང་ལ་ཁ་དེ་ལས་དུས་མི་ནི་ཡར་ཤ་ལང་ཤ་ལང་ཟེར་མཁན་ཅིག་གིས་རྟ་ཞོན་མཁན་ཁ་ཤས་ཡོང་། ད་དེ་མི་ཚུལ་མཆོག་གླིང་ཡིན་པ་རེད་བ། ལམ་སང་རྟ་བབས་པ་རེད། ཁོས་རྟ་མར་བབས་ཙང་། ཡ་ཡ་ཡ་ཚོང་དཔོན་ག་པར་ཕྱིན་པ། དཀའ་ལས་ཁག་བྱུང་བས་སོང་། ཏོག་ཙམ་སྡོད་ཤོག་སོང་། ལམ་སང་རིན་པོ་ཆེ་ཁོ་རང་ཡང་ཆིབས་པ་བབས། ལམ་ཁ་ད་སྤང་ཁ་ལ་བཞུགས་པ་རེད། ཨ་ནི་ཚོང་དཔོན་གྱིས་དམག་ཤོག་དེ་བཏིང་ནས་དེ་བཞུགས་རོགས་གནང་ཟེར་བྱས་བཞུགས། ཚོང་ག་རེ་ཡོད་གསུང་གི་ཟེར། ཚོང་ད་ཐོབ་ཕན་བཟོས་པ་ག་ཡེ་མེད་བྱས་པ་རེད། དཀར་ཡོལ་མེད་པས་དཀར་ཡོལ་མེད་པས་གསུང་གི་ལ། དཀར་ཡོལ་ཁ་ཤས་ཡོད། ཐོབ་ཕན་བཟོས་ཨ་ཡོང་ན་གི་ཟེར། ལམ་སང་བཏོན་ནས་སྤྱན་འབུལ་ཞུ། དཀར་ཡོལ་རྙིང་མ་ཡག་པོ་ཡིན་མ་རེད། དཀར་ཡོལ་ཡག་པོ་ཞེ་དྲག་འདུག་གོང་ག་ཚད་ཡིན་ནི་ངས་སྤྲད་གི་ཡིན། ང་དགོས་འདུག་གསུངས་པ་རེད། རིན་པ་ཞུ་གི་མེད། བཞེས་རོགས་གནང་། ཐུགས་དམ་ཅིག་གནང་རོགས་གནང་། ཐུགས་དམ་ཅིག་གནང་། ཕྱག་ཞུ་མེད་པ་འདྲ། ཕྱག་བྲང་ཡིན་མ་ནི་ཅིག་ཐུགས་དམ་ཅིག་གནང་། བར་ཆད་ཏོག་ཙམ་འདུག་ཞི་རྒྱས་དབང་དྲག་གི་སྦྱིན་སྲེག་བཞི་བླུགས་ཤོག་དེ་ཨ་ནི་དྲག་གི་རེད་གསུངས་པ་རེད། ཨ་ནི་བོད་ཀྱི་ཞི་རྒྱས་དབང་དྲག་སྦྱིན་སྲེག་གནང་བཀྲ་ཤིས་གསུངས་ཙང་། རྟ་སྒྲོ་ནང་ནས་པད་ཤག་བསྔོགས་ནས། དངུལ་དགའ་རོགས་ཅིག་ཡར་བཏོན་བྱས་ཕུལ་ནས། ད་ང་ཞི་རྒྱས་དབང་དྲག་སྦྱིན་སྲེག་ཕྱི་ད་ངའི་ཡག་ག་ཅི་བཏང་ནས། ང་སྡོད་འགྲོ་བསྡད་དགོས་ངེས་དེ་འདྲས་རེད། དེ་ག་ཡིན་ནའི་རིན་པོ་ཆེ་སྐྱབས་འཇུག་གནང་རོགས་གནང་ཞུ་བ་ཡིན་པ་རེད། ད་འོ་ནི་ངས་སྦྱིན་སྲེག་བྱེད་དགོས་ཡ་ཏོག་སྡོད་གསུང་གི་ཟེར། མི་ང་བསྡད་ནས་གང་ས་དང་མཐའ་ཁུག་དེ་བཏོན། ཐ་མག་འཐེན་ཡ་ཅིག་ཡོང་། ཐ་མག་འཐེན་ག་རྒྱུ་ག་རིང་པོ་ཅིག་མགོ་ལ་ཐ་མག་འཐེན་ཡ་ཡོད་དེ་རིང་པོ་ཡོང་དེ་གང་ས་ཟེར་གི་རེད། འོ་དེ་བཏོན་བྱས་མཐའ་ཁུག་ནང་བཅུག་ཐོ་ཤོག་ཐོ་ཤོག་ཐ་མག་གང་བླུགས། ཙག་སྒྲ་ཅིག་སྤར་དེ་སྒང་ལ་བཙུགས་ནས་ཐ་མག་གང་འཐེན། ཐ་མག་དེ་དེ་རྡོ་ལེབ་ཅིག་སྒང་ལ་བླུགས། ཐག་ཐག་ཐག་ཟེར་མེ་དེ་དེ་བླུགས། ཡ་ཞི་བའི་སྦྱིན་སྲེག་བྱེད་གསུངས་ཟེར། ཡང་བཞིའི་མཐའ་ཁུག་ནང་གང་བླུགས་བྱས་འདུག་ཟེར། དེ་སྒང་ལ་བཞག་འཐེན་ནས། And they took another one. ཐ་མག་གང་འཐེན། རྒྱས་པའི་སྦྱིན་སྲེག་བྱེད་ཡ། And they took another one. ཐ་མག་བཞི་འཐེན་པ་རེད། ཨ་ནི་དབང་གི་སྦྱིན་སྲེག་དྲག་པོའི་སྦྱིན་སྲེག་བྱེད། ཐ་མག་བཞི་འཐེན། འོ་ད་ཚོང་དཔོན་རང་རྒྱུགས་ཤོག་ད་ལོ་7་གི་རིང་ལ་ཁྱོད་རང་སྐོར་གཡེང་རྩ་ནས་བྱེད་མི་དགོས། རྩ་ནས་ཤི་མི་ཡོང་ན་མི་ཡོང་གསུང་གི་ཟེར། ཨ་ནི་བས་སོང་། ལོ་7་གི་རིང་ལ་རྩ་ནས་ན་ཡོད་མ་རེད། ལོ་7་སོང་ནས་ཡང་བླ་མ་གཞན་པ་ཅིག་ལ་གསུང་བརྟག་ཞུས་ནས། སྟོང་མཆོད་ཅིག་ཕུལ་ཤོག་གསུངས་ཡིན་པ་རེད། དེ་དགའ་ལྡན་གསེར་སྡོང་ཆེན་པོ་སྐུ་མདུན་སྟོང་མཆོད་ཅིག་ཕུལ་རེད། ད་ག་ནང་བཞིན་ད་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། དཀོན་མཆོག་རྒྱལ་མཚན་གྱི་ཡང་སྲིད་དེ་བས་ཨ་ནི་བླ་མ་བྱེད་དགོས་བྱུང་ཡོད་རེད། དེ་ག་ནང་བཞིན་ཡོང་གི་རེད། ཁམས་ལ་ཡང་བླ་མ་གཅིག་གཤེགས་ནས་ཡང་སྲིད་རྩ་ནས་མ་བྱུང་བ་བྱས། བླ་མ་ཆེན་པོ་གཅིག་ལ་ཞུས་ཙང་ཡང་དེ་བདག་པོ་མ་བྱས་དེར་ཁྱོད་ཡང་སྲིད་ཕན་ཐོགས་ཀྱི་མ་རེད་གསུངས་ནས། ཨ་ཙི་ཆག་གོ་ད་བླ་མ་གིས་ང་ཚོ་བླ་མ་རྩ་ཆེན་ཡིན་པས་ནི་ཡང་སྲིད་བདག་པོ་མ་བྱས་གསུངས། གང་ཡིན་འགྲོ་བླ་མས་གསུངས་དེ་བསམ། ཡིད་མ་ཆེས་ཟེར་བ་བྱེད། ཅིའི་ཕྱིར་བླ་མ་ཏོག་ལ་དགའ་གི་མེད་པ་མེད་འགྲོ་བས་བསམ། ཁོ་ཚོ་ཨུ་ཚུགས་བྱེད་པར་འགྱུར་མ། དེ་ཐ་མ་ཨུ་ཚུགས་ཞེ་དྲག་ཅི་ཙམ་སྦྱིན་བདག་མི་ཚང་དེ་ལ། ད་ཁྱོད་རང་ཞག་པོ་གཅིག་གཉིས་སྒུག་དེ་ངས་བསམ་བློ་གཏོང་དགོས་གསུང་གི་ཟེར། ཞོགས་ཀས་ཅི་ལ་བ་ད་ད་རེས་ཁྱོད་བླ་མ་སྒུག་ནས་བཙལ་འགྲོ་ཤོག་ཕི་ནས་ཡར་འགྲོ་ཤོག་ལ་འདི་ལ་ཡར་སོང་ཞོགས་ཀས་སྔ་པོ། ཉི་མ་ཤར་ཅིག་ལ་ལ་ཁ་ལ་མར་ཡོང་གི་རེད། སུ་ཐུག་བྱུང་ན་ཁྱོད་རའི་བླ་མ་ཡིན་ད་རེད། དེ་ཟིན་ནས་ཨུ་ཚུགས་བྱེད་ཤོག་ཁོས་བླ་མ་ཡིན་ཟེར་གི་མ་ད། ཨ་ནི་སྐྱོ་སོང་ཡིན་པ་རེད། མི་བླ་མ་ལོ་ཡོད་དགའ་རོགས་སླེབས་ཚར། ལོ་15 20་ཙམ་སླེབས་ཚར་ཡིན་པ་རེད། མགོ་ལ་སྐྲ་དེ་ཚོ་མ་བཞག་སྐྲ་དེ་བྱས་ལྷས་ནི་མི་སྐྲ་ཀོ་ཕྱི་ཐག་བརྒྱབ། དེ་ནས་སྟོད་ཐུང་ཕྱི་ཐག་གོན། གྲི་གཅིག་སྐེད་པ་ཟིན་ནས་རྣ་བ་སྐྱིད་པོ་བྱས་པས། གླུ་བཏང་གི་གཏོང་གི་ལ་ཡོང་གི་རེད། སྐད་ཡག་པོ་ཞེ་དྲག་གླུ་བཏང་། རྣ་བ་སྐྱིད་པོ་བྱས་གླུ་བཏང་ཡོང་བ་གང་དགོས། ཁམས་པ་གི། དེ་ནི་ཐུག་པ་རེད། ཐུག་ཙང་ཁོ་རང་ཞེད་པ་རེད། ཨ་འོ་ད་དེ་ཕོ་གསར་ཞེ་པོ་ཅིག་འདུག་ཁོས་ང་རྡུང་མི་ཡོང་བའི་བསམ་གི་བསམ་གི་ལ་ཡིན། ད་མ་བྱེད་རང་བྱེད་རེད། ལམ་ཁ་བཀག་ནས་ཕྱག་འཚལ། ཁོ་ཁྱོད་རང་ངའི་བླ་མ་རེད་ཙང་ད་བླ་མ་བྱེད་རོགས་ཅིག་ངའི་ནང་ལ་ཕེབས་རོགས་ཅིག་ཁྱོད་རང་ངའི་བླ་མ་རེད་ཟེར། དེ་ནས་ཁོས་རླུང་བཅས་ག་རེ་བླ་མ་བླ་མ་ང་འདྲ་པོ་ག་པར་ཡོད་པ་རེད་ཟེར་བྱས་ནས་རྒྱབ་འདྲེ་ཞེ་དྲག་བརྒྱབ། རྩ་ནས་བློས་མ་ཁེལ་ནས་བླ་མ་ཡིན། སུས་ཟེར་གི་འདུག་ཐ་མ་ལས་དུས་ཨ་ནི་ཁོ་རང་ལུང་བསྟན་གྱི་བླ་མ་དེ་ལབ། ཨ་ནི་བླ་མ་དེ་ལབ་ནས་གཅིག་བཤད་ས་མ་རག་ཙང་དེ་ངུས་པ་རེད་ཁོས། ད་ད་རིང་ཚེ་འདི་ལ་ང་སྐྱིད་པོ་བྱས་བསྡད་དགོས་བསམ་བྱུང་། ད་ཨ་ཙི་བླ་མ་དེ་བསམ་པ་ངན་པ་ལ་ང་ཨ་ནི་མར་ཁྲིད་ཡོང་གྲྭ་པ་གྲྭ་པ་བྱས། བླ་མ་ཡག་པོ་ཞིག་གནང་བ་རེད་ཡང་། མ་གཞི་བླ་མ་ཟེར་མཁན་དེ་སྐུ་ཕྲེང་རེས་མོས་བྱས་དེ་འདྲའི་ཕེབས་ཀྱི་ཡོད་རེད། ཕྱོགས་གཅིག་གཉིས་སུ་བླ་མ་མཛད་པ་འཕྲིན་ལས་བསྐྱངས་ཡུལ་ལོས་དེ་གདུལ་བྱའི་བསོད་ནམས་ལ་རག་ལས་པ་རེད། དཔེར་ན་འཛམ་བུ་གླིང་གི་སྔ་མ་ཚེ་ལོ་བརྒྱ་པའི་དུས་ལ་མི་ཚོ་བསོད་ནམས་ཡོད་པའི་སྒང་ལ་སངས་རྒྱས་ཀྱི་སྤྲུལ་པ་སྤྲུལ་སྐུ་མཆོག་གི་སྤྲུལ་སྐུ་ཤཱཀྱ་ཐུབ་པ་དངོས་སུ་མཇལ་རྒྱུ་བྱུང་ཡོད་དང་ལོ་80་བཞུགས་པ་རེད། འགྲོ་དོན་མཛད་ནས། ད་དེ་མྱ་ངན་ལས་འདས་ཚར་ནས་མི་ཚོ་བསོད་ནམས་རྫོགས་པ་ཡིན་དུས་མཆོག་གི་སྤྲུལ་སྐུ་མཇལ་ཡག་གི་བསོད་ནམས་མེད་པ་ཡིན་ཙང་སངས་རྒྱས་མཇལ་ཡག་ཡོད་མ་རེད། ཡིན་ནའི་སངས་རྒྱས་དགོངས་པ་རྫོགས་ཁ་ལ་ཁྱོད་ཚོ་སེམས་ཕམ་མི་དགོས། ང་མཁན་པོ་དང་བླ་མ་དང་དགེ་བའི་བཤེས་གཉེན་དེ་འདྲ་གི་གཟུགས་ལ་སླེབས་ཡོང་གསུངས་ཡོད། བྱས་ཙང་བླ་མ་མང་པོ་པའི་བླ་མ་འདྲ་དང་མཁན་པོ་འདྲ་མང་པོ་ཕེབས་པ་རེད། དེ་ཚོ་མཇལ་གི་ཡོད། བླ་མ་ཡོན་ཏན་ཆེ། ད་བསོད་ནམས་ཞན་རུ་ཞན་རུ་དུས་བླ་མ་ཡང་ཡོན་ཏན་ཆུང་རུ་ཆུང་རུ་མ་གཏོགས་ཡོན་ཏན་ཆེན་པོ་མཇལ་གི་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོ་བསོད་ནམས་ཨའུ་ཙི་ཡོད་ཡིན་གྱི་རེད་བ། ད་འཁོར་ལོ་སྡོམ་པའི་རྩ་རྒྱུད་འདི་ནང་ལ་ཡོད་པའི་བརྒྱུད་པའི་བླ་མ་གང་ག་བས་དངོས་གནས་དྲང་གནས་ཀྱི་ཕ་གི་བའི་སྐྱེས་བུ་དམ་པ་གསེར་གྱི་རི་འདྲ་བོ་ཤ་སྟག་ཅིག་བྱོན་ཡོད་རེད་མ་གཏོགས། འདི་བརྒྱུད་པའི་བླ་མ་འདིའི་ནང་ལ་རྒྱ་བོད་ཆོས་རྩ་ནས་སླེབས་ཡོད་མ་རེད། ད་བང་རིམ་དེ་ན་དཀོན་མཆོག་རྒྱལ་མཚན་གཙོ་བོ་བྱས། གཙོ་བོ་ཡོད་མ་རེད། དཀོན་མཆོག་རྒྱལ་མཚན་གཡོན་ངོས་དེ་བྱས། དེའི་གཡས་ལ་ལྕང་སྐྱ་ངག་དབང་ཆོས་ལྡན། ལྕང་སྐྱ་ངག་དབང་ཆོས་ལྡན་དགའ་ལྡན་ཁྲི་ལ་ཕེབས་མཁན་ཅིག་རེད། བསྟན་པ་ལ་མཛད་རྗེས་ཆེ་ཡ་ཅིག་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་ཕྲེང་བདུན་པ་རེད་ཅེས་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་ཆུང་ཆུང་སྒང་ལ་ཁོང་དགའ་ལྡན་ཁྲི་པ་རེད། དེ་དུས་པའི་བསྟན་པ་ལ་ཕན་ཐོགས་པ་ཞེ་དྲག་གནང་ནས་ལྕང་སྐྱ་ངག་དབང་ཆོས་ལྡན་ཟེར་དུས་གཞན་དང་མི་འདྲ་བའི་གྲུབ་ཆེན་ཅིག་བྱུང་ཡོད་རེད། ཁྲི་ཆེན་ངག་དབང་ཆོས་ལྡན་ཅེས། ད་ཁོང་གི་གཞུག་མ་དེ་ཡང་རྗེ་བཙུན་བློ་བཟང་ཆོས་འཛིན་རེད། དེ་ངས་རྣམ་ཐར་ཞུ་རྒྱུ་མེད། ཞུ་རྒྱུ་མེད་དེ་བས་བསམ་གྱིས་མི་ཁྱབ་པ་ཡོད་པའི་ཚོད་འདུག་ད་འདི་ར་བ། དཀོན་མཆོག་རྒྱལ་མཚན་གཡོན་ལ་བཞག་རྡོ་རྗེ་འཛིན་པ། ལྕང་སྐྱ་ངག་དབང་ཆོས་ལྡན་དེ་བྱས། བློ་བཟང་ཆོས་འཛིན་གཡོན་ངོས་དེ་བྱས། ད་ཡང་གཡས་ངོས་དེ་ལྕང་སྐྱ་ངག་དབང་ཆོས་འཛིན་འཁྲིས་ལ་ཁོང་གི་ཡང་སྲིད་མཇུག་མ། ལྕང་སྐྱ་རོལ་པའི་རྡོ་རྗེ་རེད། And so ངག་ཆོས་འཛིན་ངག་དབང་ཆོས་ལྡན་གྱི་ཡང་སྲིད་རེད། ཁོང་ཡང་བའི་མཁས་པ་ལ་སྐྱེས་པའི་མཁས་པ་པཎྜི་ཏ། གྲུབ་པའི་དབང་ཕྱུག་ཆེན་པོ། ལྷག་པར་དུ་ཡང་བའི་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་གྲུབ་ཆེན། རྣལ་འབྱོར་མ་ཆེ་ལ་དུས་རྒྱུན་དུ་ཞལ་གཟིགས་ཡོད་མཁན་ཅིག་ཡིན་པ་རེད། ད་དེའི་ཕར་ཕྱོགས་དེ་ལ་རྗེ་བཙུན་བློ་བཟང་སྙན་གྲགས། ད་གཡས་ངོས་དེར་རྗེ་བཙུན་བློ་བཟང་ཐུགས་རྗེ། བློ་བཟང་ཐུགས་རྗེ་ཡང་ལྷ་སར་ལུང་པ་ལ་ལམ་རིམ་གྱི་འཆད་ཉན་བསྐོན་བསྡད་པའི་སྒང་ལ་བས། ཅིག་སེམས་ཅན་མང་པོ་ལ་བས་ལམ་རིམ་གསུངས་ནས་ཕན་ཐོགས་ཆེན་པོ་གནང་མཁན་ཞེ་པོ་ཅིག་ཡིན་པ་རེད། ད་བང་གཅིག་འགྲིག་སོང་ཨ། བླ་མ་དྲུག་བྱས། ད་དེའི་འོག་གི་བང་དེ་གཅིག་ནི་ཕར་མ་འགྲིག་པ་བྱས། མཐའ་ནི་ཚུར་འགྲིག་བཞིན་ཡག་ག་ཡོད་རེད། དེ་ག་རེ་རེད་ཟེར་ན་རང་གི་རྩ་བའི་བླ་མ་གཅིག་ལ་ཁེལ་བྱེད་དགོས་རེད་དང་། དེ་ཡིན་ཙང་མཐའ་ནི་ཚུར་འགྲིག་པ་རེད། ད་ཡང་མཐའ་ནི་འགྲིག་འོང་དུས་གཡོན་ངོས་དེ་ལ་ཁྲི་ཆེན་འཇམ་དཔལ་ཚུལ་ཁྲིམས། འཇམ་དཔལ་ཚུལ་ཁྲིམས་ཟེར་མཁན། གཡས་ངོས་དེ་ལ་འཇམ་དཔལ་རྡོ་རྗེ། ལྷ་བཙུན་འཇམ་དཔལ་རྡོ་རྗེ་རེད། And to the ལྷ་བཙུན་སྐུ་གོང་མའི་གོང་མ་ཅིག་ཡིན་པ་འདྲ། ད་དེའི་ཕར་ཕྱོགས་ངོས་ཀྱི་འདི་རེད་བ། ག་རེ་ཞུ་དགོས་རེད། འཇམ་དཔལ་ཚུལ་ཁྲིམས་ཀྱི་ནང་ལོགས་དེ་ད་ཚུར་ནང་ལོགས་ཚུར་སྒྲིག་དགོས་ཙང་གཡོན་ངོས་དེ། འདི་རེད། དགེ་བའི་བཤེས་གཉེན་ཡེ་ཤེས་དོན་གྲུབ། དྭགས་པོ་བཤད་སྒྲུབ་གྲྭ་ཚང་གི་བའི་དགེ་བའི་བཤེས་གཉེན་ཆེན་པོ་ཅིག་རེད། ད་འདི་ཕྱོགས་ངོས་དེ་གཡས་ངོས་དེ་ཨང་ཀི་གཉིས་པ་དེ་ལ་ནང་ལོགས་དེ། འོ་འདི་རེད། རྗེ་བཙུན་བློ་བཟང་བསྟན་འཛིན་མཁས་གྲུབ། རྣལ་འབྱོར་ཟབ་མོ་མངའ་བརྙེས་གྲུབ་པའི་དབང་ཟེར་ཡ་དེ་ལ་བླ་མ་ལོགས་ལོགས་ཡོད་མ་རེད། བསྟན་འཛིན་མཁས་གྲུབ་དང་ཚིག་གཅིག་རེད། ཟབ་མོ་མངའ་བརྙེས་གྲུབ་པའི་དབང་རྣལ་འབྱོར་དཔའ་བོ་བསྟན་འཛིན་མཁས་གྲུབ་ལ་ཟེར་གཅིག་པ་རེད། བསྟན་འཛིན་མཁས་གྲུབ་བྱས། ད་ཕར་ཕྱོགས་ངོས་དེ། ད་གཉིས་ཚད་གི་མ་རེད། གསུམ་བྱས་གསུམ་བྱས་ཡ། ད་ཕར་ཕྱོགས་ངོས་དེ་ནང་ལོགས་དེ་ཡབ་རིན་པོ་ཆེ་བྱས། ཡབ་རིན་པོ་ཆེ་པདྨ་བཛྲ་ཟེར་པདྨ་རྡོ་རྗེ། ཁོང་མ་གཞི་གྲྭ་ཆས་ཀྱི་བཟོ་རུ་མཆོད་དགོས་རེད། ཟེར་ད་ཡ། གྲྭ་ཆས་འོག་ལ་ཡང་སྟོད་ཐུང་ཅིག་མཆོད་དགོས་རེད། ད་ཚུར་ནང་ངོས་ལྷ་བཙུན་འཇམ་དཔལ་རྡོ་རྗེ་གི་འཁྲིས་དེ་ནང་ལོགས་དེ་ལ་བླ་མ་རྡོ་རྗེ་འཆང་ཕ་བོང་ཁ་རིན་པོ་ཆེ། ད་གསུམ་གསུམ་བྱས་སོང་བ། So now there are three on each side. ངས་དེ་གཅིག་དེ་མེད་པ་བྱས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ཡ་གི་བདེ་མཆོག་གི་དབུ་ལ་ཡོད་དེ་གས་འགྲིག་པ་བྱེད་ཀྱི་ཡོད། གསོལ་འདེབས་དེ་གཙོ་བོ་ལ་བྱེད་དགོས་རེད། བདེ་མཆོག་དབུ་ལ་བཞུགས་ཡོད་རེད། དེ་ལ་བྱེད་དགོས་རེད། ཡང་གྲལ་ལ་ས་བཅད་མ་གཏོང་ལ་གསལ་བཏབ་ན་ཆོག་རེད། གསལ་བཏབ་ཀྱི་ཡིན་ན་ད་གཅིག་དེ་ཁྲི་བྱང་རིན་པོ་ཆེ་མཁས་ཀྱི་རེད། ངས་ཡིན་ན་ཁྲི་བྱང་རིན་པོ་ཆེ་ཡང་མཚམས་མཚམས་བདེ་མཆོག་ཞལ་གཅིག་ཕྱག་གཉིས་ལ་གསལ་བཏབ་ཀྱི་རེད། མོས་པ་བྱེད་གསལ་པོ་ད་ང་ཅང་ས་ལ་ཁོག་གི་མ་རེད་དེ་མོས་པ་བྱེད་ག་བྱེད་ཀྱི་རེད། ཕལ་ཆེར་གསལ་མ་བཏབ་མཁན་འདྲ་ཅིག་བྱེད་ཀྱི་ཡོད་རེད། ད་གང་ལྟར་ཡིན་མོད་ད་གསལ་བཏབ་ཀྱི་ཡིན་ན་ཁྲི་བྱང་རིན་པོ་ཆེ་བ་དེ་གསལ་བཏབ། ད་ཁྱེད་རང་ཚོས་ཁྲི་བྱང་རིན་པོ་ཆེ་མཇལ་མ་མྱོང་ཆོས་མ་ཐོབ་ན་བརྒྱུད་པའི་བླ་མ་ཡིན་ཙང་གསལ་བཏབ་བཞག་འགྲིག་གི་རེད་བ། དེང་སང་མ་གཞི་བདེ་མཆོག་གི་པར་ཅིག་ཡོད་རེད། བདེ་མཆོག་གཏོར་མགྲོན་གྱི་པར་ཅིག་དེ་ག་རེད། བླ་མ་ཚོ་རེད་པས། སུའི་རེད། ད་ཁོས་ཨིན་ཇི་ཞེ་དྲག་ཅིག་བཞག་གོ་མ་ནས། འདི་གསུམ་འདི་ལྔ་འདི་དྲུག་བྱས་དང་འདི་གསུམ་གཙོ་བོ་ཧེ་རུ་ཀ་དྲིལ་བུ་པ། རོལ་པའི་ཞབས་བྱས། ད་འདི་ཛཱ་ལན་དྷ་ར་པ་བྱས། གཙོ་བོ་ཡོལ་བ་བྱས། ཏི་ལོ་པ་པ་བྱས། འདིའི་འོག་དེ་གཙོ་བོ་ཡོལ་བ་བྱས། ནཱ་རོ་པ་བྱས། ད་དེའི་འོག་གི་དེ་ལ་གཙོ་བོ་མེད་པ་བྱས། ས་སྐྱ། འགྲོ་མགོན་ཆོས་རྒྱལ་འཕགས་པ་པཎྜི་ཏ་གཉིས་གཅིག་དེ་བྱས། གྲགས་པ་རྒྱལ་མཚན་དང་པཎྜི་ཏ་བྱས་འདུག་བྱས་ནས། དེའི་འོག་བླ་མ་བདུན་སྒྲིག་དེ་ལ་གཙོ་བོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས། དེའི་འོག་ལ་གཙོ་བོ་མེད་པ་དེ་ལ་དཀོན་མཆོག་རྒྱལ་མཚན་དང་། ལྕང་སྐྱ་ངག་དབང་མཆོག་ལྡན་བྱས། ད་འཇམ་དཔལ་ཚུལ་ཁྲིམས་འདི་བཞག་མཐའ་ནས་ཚུར་བསྒྲིགས། So, Jamphel Tsultrim is in the འཇམ་དཔལ་རྡོ་རྗེ་འདི་བཞག་ད་ཚུར་བསྒྲིགས་ནས་ཚུར་འདི་སྒྲིག་སྟངས་སྒྲིག་དེ་ཡོད་འདྲ། ཡ། ད་གསུང་ཡག་ལ་སྔས་མ་ང་ཚོ་གསུང་ཆོས་གོ་དུས་ཅོག་ཙེ་སྒང་ལ་པད་ཤག་བསྒྲིགས་ནས་སྦྱང་ཤོག་གསུང་གི། ཅོག་ཙེ་སྒང་ལ་པད་ཤག་གསུམ་བཞག་པད་ཤག་ལྔ་བཞག་པད་ཤག་དྲུག་བཞག་འོ་དེ་འདྲའི་བཞག་ནས་དེ་ནི་འདི་བླ་མ་འདི་ཡིན་འདི་འདི་ཡིན་འདི་འདི་ཡིན་བསམ་འདུག་སེ་ལབ་ནས་སྦྱང་དགོས་རེད། And also at the same time that you were reciting the name of སྡུག་རུས་ཁྱེད་རང་ཚོ་ཚ་གི་རེད། ཁྱེད་རང་ཚོ་འདིར་ཆོས་ཞུ་བ་ཚོ་སྡུག་རུས་ཚ་པོ་ཞེ་དྲག་ཡོད་རེད། དཀའ་ལས་ཞེ་དྲག་རྒྱག་ཐུབ་མཁན་ཡོད་རེད། ང་ཚོ་ཡུན་རིང་གི་རེད་ཡང་། ངས་བདེ་མཆོག་གི་ཁྲིད་དེ་དང་པོ་ཞུ་དུས། ང་ལོ་26ཡིན་པ་ཡོད། ད་79སླེབས་པ་རེད། ཁྲིད་ཞུས་ནས་55ཙམ་ཕྱིན་པ་རེད། ཧ་ལམ་ཡིན་པ་ཡོད་ད། ག་རེ་ནས་འདོན་པ་བཏོན་གཅིག་བཏོན་གཅིག་བྱས་པ་ད་ག་ལམ་སང་གཅིག་དགོས་མཁན་དེ་ནས་འདོད་ཐག་ཉེ་པོ་བྱེད་རྒྱུ་ཡོད་མ་རེད། ལམ་སང་གཅིག་ཨ་ཡོང་མི་ཡོང་ད་དགོང་གཅིག་རིག་གི་ཨ་འདུག་ད་སང་ཉིན་ད་རུ་ད་དགོང་དགོང་དུ་སང་ཉིན་མ་འདྲ་དུ་གཅིག་རིག་གི་ཨ་འདུག་ད་འདོད་ཐག་ཉེ་པོ་བྱེད་ཡ་དེ་གཡོ་འགྲོ་བྱེད་ཀྱི་ཡོད་རེད། ཚར་གཅིག་ད་གཉིས་ད་ཨ་ཡོང་བ་མི་འདུག་སང་གཡོ་ཤོར་གི་རེད། ཆོས་ཟེར་མཁན་དེ་ལ་སྙུང་བསྲིང་དགོས་རེད། ཡུན་བསྲིང་ཡུན་རིང་པོ། སྙུང་ཐག་རིང་པོ་དགོས་རེད། འདོད་ཐག་ཉེ་པོ་མིན་པ་བྱས་སྙུང་ཐག་རིང་པོ་བྱས། བླ་མ་ཞང་གིས་དེ་མ་ཐག་ཏུ་འདོད་ཐག་གར་ས། དེ་མ་ཐག་ཏུ་གྲོལ་ཐག་འདོད། ཆོས་ཀ་ལ་མཁས་ཀྱི་ང་དད་ཡིན། སྙུང་བསྲིང་དགོས་ན་སྤྱི་གཙུག་ཆེ། སྙུང་བསྲིང་འདོད་ཐག་མ་ཉེ་མཛོད། ལ་འུར་ཆེ་དོར་མ་རྔམ་མཛོད། དེ་ཚོ་བོད་པའི་སྐད་ཆ་རེད། འགྲེལ་པ་རྒྱག་ཆོག་ཡོད་མ་རེད། གྲུབ་ཆེན་ཚོ་གི་སྐད་ཆ། པའི་སྒོམ་རྒྱབ་པ་ད་ག་པའི་གྲོལ་ཐག་གཅིག་གི་ཨ་འདུག་མི་འདུག་འདི་གྲོལ་གཅིག་གི་ཨ་འདུག་ལྟ་བསྡད་མཁན་དེ་གཡོ་འགྲོ་རེད་བྱས་པ་རེད། བླ་མ་ཞང་ལབ་པ་རེད། And the one who that immediately སྙུང་བསྲིང་འདོད་ཐག་མ་ཉེ་མཛོད། སྙུང་བསྲིང་ཞུ་འདོད་ཐག་ཉེ་པོ་མ་བྱེད་བྱས་པ་རེད། ལ་འུར་ཆེ་དོར་མ་རྔམ་བྱས། གྲོད་ཁོག་ལྟོགས་ཀྱི་འདུག་ནས་ནི་ཁ་ལག་ཡག་པོ་བཟོ་ཟ་ཤོག་མགྱོགས་པོ་མགྱོགས་པོ་རྩམ་པ་འགང་མ་གཏོང་བྱས་པ་རེད། ད་ཨ་ལེ་དེ་ཚོ་ག་ཡིན་ནའི་དེ་འདྲ་རེད། ཆོས་ཟེར་མཁན་དེ་སྙུང་བསྲིང་བའི་ཉམས་ལེན་ལ་བའི་སྒང་ཆུང་མེད་པ། བའི་ཕུགས་ལ་ག་རེ་ནས་མཐའ་སྐྱེལ་བསམ་པ་རེ་བ་ཅིག་དང་། གཙོ་བོ་གཙོ་བོ་གསང་སྔགས་འདི་ཚོ་དད་པ་བྱེད་དགོས་རེད། ཡར་སྟོད་ལ་བཞུགས་མཁན་གྱི་འཁོར་ལོ་སྡོམ་པ་དང་ད་ལྟ་མཐའ་ལ་ཡོད་པའི་བླ་མ་ཚོ་ཐུགས་རྒྱུད་གཅིག་པ། སྤངས་རྟོགས་ཡོན་ཏན་ཁྱད་པར་མེད་མཁན། གཅིག་པ་རང་བྱས། མི་སངས་རྒྱས་ནས་ད་ལྟ་ཕན་ལ་ང་རང་ཚོའི་དོན་དག་ལ་གཅིག་གིས་གཅིག་ལ་བརྒྱུད་ནས་པའི་བླ་མའི་ཚུལ་བཟུང་ནས་མར་བརྒྱུད་པ་བྱས་ནས་རང་ལ་ཕན་པ་མ་གཏོགས། གང་ག་ལོ་འཁོར་ལོ་སྡོམ་པ་དང་ངོ་བོ་རུ་གཅིག་འདྲ་པོ་ཞིག་གི་པའི་དད་པ་ཡག་པོ་བྱེད་དགོས་རེད། ད་བླ་མ་རེ་རེ་བཞིན་དུ་གསོལ་བ་བཏབ་ནས། ཚེ་གཅིག་ཟུང་འཇུག་སྩོལ། ཚེ་གཅིག་ཟུང་འཇུག་སྩོལ། ཚེ་གཅིག་ལ་བའི་སངས་རྒྱས་ཀྱི་དངོས་གྲུབ་སངས་རྒྱས་ཡག་གི་དངོས་གྲུབ་དེ་གནང་རོགས་གནང་ཟེར་ཞུ་གི་ཡོད་རེད། ད་མར་མཐའ་སླེབས་པ་རེད། མཐའ་སླེབས་ཚར་སོང་ན་བསྐྱར་མའི་གང་ག་ལོ་བའི་གསོལ་བ་བཏབ་ནས་རང་གི་རྩ་བའི་བླ་མ་ལ་རེད། གཙོ་བོ་རྩ་བའི་བླ་མ་ལ་གསོལ་བ་དང་འདི་སྣང་སྐད་ཅིག་གློག་གི་འགྱུ་བ་དང་། ད་དཔེ་ཆ་ཡོད་པ་ཁྱོད་དཔེ་ཆ་ལ་ལྟ་ཤོག་འདི་སྣང་སྐད་ཅིག་གློག་གི་འགྱུ་བ་ཟེར་དུས་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་བྱས་ནས་དམིགས་སྐོར་དེ། ཐུན་མོང་བའི་ལམ་ལ་གསོལ་བ་བཏབ་དགོས། ཐུན་མོང་བའི་ལམ་མེད་ན་གསང་སྔགས་ཀྱི་ལམ་འགྲོ་ས་ཡོད་མ་རེད། དེ་ཡིན་ཙང་གཟབ་གཟབ་བྱེད་དགོས་ཀྱི་ཡོད། འདི་སྣང་སྐད་ཅིག་ང་ཚོ་ཚེ་འདིའི་སྣང་བ་དེང་སང་བའི་ཚེ་འདི་སྣང་རེད་བ། ཚེ་འདི་གི་སྣང་བ་མཐོང་གི་ཡོད་རེད། ང་རང་ཚོ་སྣང་མཐོང་གི་ཡོད་རེད། ཚེ་འདི་གི་བའི་འདི་བྱས་ཉལ་སོང་གང་ག་ང་ཚོ་འཛོམས་རེད། ཚེ་འདི་ལ་ཡག་ཉེས་གང་ཡིན་ན་ང་ཚོའི་མིག་གིས་མཐོང་བཞིན་པ་རེད། བྱས་ཙང་ཚེ་འདིའི་སྣང་བ་དེ་བྱུང་ཡོད་རེད། འདི་སྣང་དེ་དཀོན་པོ་རེད། མི་ལུས་ལེན་ཁག་པོ་རེད། མི་ལུས་ལེན་ཁག་པོ་དེ་ལེན་ནས་ད་ལྟ་མི་གཅིག་བསྡད་ཁག་བྱས་ཡོད་རེད། ཡོད་རེད་དེ་མི་དེ་ཡུན་རིང་མ་རེད། དུས་རྒྱུན་ངན་སོང་ནང་ལ་བསྡད་ནས་ཁྱུག་ཙམ་ཅིག་ཡང་མི་ལུས་བྱས་ཡོང་པ་ཡིན་རེད་མ་གཏོགས་ཞེ་པོ་སྡོད་ལོང་ཡོད་མ་རེད། གནམ་ལ་མཚན་ནག་གུང་ལ་ནག་ཁུང་གཅིག་ལ་ནག་ཐུང་ཐུང་ཅིག་པ་རུ་གཅིག་ལ་གློག་ཅིག་བརྒྱབ་པའི་གོ་དུས་ནམ་མཁའ་ནས། ཆར་པ་གཏོང་དུས་གློག་བརྒྱབ་འོང་དུས་ས་ཆ་གང་ག་དཀར་པོ་ཅིག་མཐོང་གི་རེད། མཐོང་བ་ད་ག་ཡལ་འགྲོ་གི་རེད། ཡུན་རིང་པོ་ཡོད་མ་རེད། ད་ག་ནང་བཞིན་ངན་སོང་གསུམ་དང་ནག་ཁུང་ནང་ལ་བསྡད་སྡུག་བསྔལ་ད་ག་མྱངས་ནས་བསྡད། ངན་སོང་ནས་གཅིག་ཐར་ནས་མི་ལུས་ཅིག་ཐོབ་ཡོང་དུས་གློག་བརྒྱབ་པ་འདྲ་པོ་ཅིག་གི་བའི་བདེ་འགྲོ་ཅིག་ཐོབ་ཡང་ཧྲིབ་ཅིག་ལ་ཤི་ནས་ངན་སོང་དུ་མར་ལངས་འགྲོ་གི་རེད། ད་ཡག་པོ་མ་བྱས་ན། So དེ་actually ཡིན་ཙང་བའི་ཚེ་འདི་ལ་ཞེན་པ་ལོག་ཡག་གི། ཚེ་འདི་ལ་ཞེན་པ་དང་བྲལ་ཡག་གི་བའི་འཆི་བ་དལ་འབྱོར་དོན་ཆེ་རྙེད་དཀའ་ཤེས་པའི་ཐོག་ལ་འཆི་བ་མི་རྟག་པ་དྲན་པའི་བློ་བཅོས་མ་མ་ཡིན་པ་ཅིག་སྐྱེ་བ་བའི་བྱིན་གྱིས་རློབ་རོགས་གནང་ཟེར་གི་ཡོད་རེད། འདི་ན་སྐད་ཅིག་གློག་གི་འགྱུ་བ་ཟེར་ཡག་དེ་བས་ཧ་ལམ་པའི་ཁོ་ར་བའི་ཕུ་དྲུག་འགྲོ་ཡ་ཡར་བཟོ་ནུས་པའི་བསམ་པ་འཁོར་ཡག་གི་དོན་དག་ལ་རབ་བཏགས་ཀྱི་རྒྱན་འདྲ་བོ་བྱས་བཞག་པ་མ་རེད། དངོས་གནས་དྲང་གནས་ཀྱི་གནས་ལུགས་དེ་བཤད་པའི་རང་བཞིན་གྱི་རྒྱན་རེད། ངན་སོང་ནི་བསྐལ་པ་མང་པོ་འདས་པའི་དཔག་ཚོད་བྱེད་ཀྱི་ཡིན་ན་མི་ཚེ་ཐུང་ཐུང་དེ་གློག་བརྒྱབ་ཅིག་མ་གཏོགས་ཡོད་མ་རེད། མི་རྐང་པ་གཉིས་བཙུགས་ནས་འགྲོ་བསྡད་ཚད་ལ་དལ་འབྱོར་གྱི་མི་ལུས་ཟེར་གི་མ་རེད། དལ་འབྱོར་གྱི་མི་ལུས་ཟེར་མཁན་ཆོས་དང་འཕྲད་པའི་མི་ལུས་ཅིག་དགོས་ཀྱི་ཡོད་པ། འོ་དེ་དཀོན་པོ་རེད། ད་སོ་སོའི་བསམ་བློ་གཏོང་ན་ཧ་གོ་གི་རེད། ང་རང་ཚོའི་སེམས་ལ་ཡ། བསམ་བློ་གཏོང་ཡག་དེ་ལ་འདོད་ཆགས་ཞེ་སྡང་། གཏི་མུག་གསུམ་པོ་དེ་བས་མུན་པ་འཐིབས་པ་ནག་ཐུང་ཐུང་བྱས། མཚན་ནག་གུང་ནང་བཞིན་རེད། ཡང་ན་འདོད་ཆགས་སྐྱེ་གི་རེད། ཡང་ན་ཁོང་ཁྲོ་སྐྱེ་གི་རེད། ཡང་ན་བསམ་རྒྱུ་དྲན་རྒྱུ་མེད་ནག་ཐུང་གཅིག་ཡང་ན་རྣམ་གཡེང་རེད། དད་པ་དང་ངེས་འབྱུང་དེ་འདྲ་ཞེ་པོ་སྐྱེ་གི་མ་རེད། གཅིག་སྐྱེ་བ་ཡིན་ན་ཁྱུག་ཙམ་གཅིག་རེད། ད་འདི་བ་གློག་ཅིག་ཡོད་རེད་མ་གཏོགས་གཞན་མཚན་ནག་གུང་ནག་ཁུང་རེད་བ། མཚན་མོ་མུན་ནག་སྤྲིན་རུམ་མུན་ནག་སྤྲིན་པ་ཞེ་དྲག་འཐིབས་བསྡད་པའི་སྒང་ལ་གློག་རེ་ཙམ་བརྒྱབ་པ་ནང་བཞིན་ང་རང་ཚོའི་བསམ་པ་དེ་དུས་རྟག་ཏུ་ནག་ཁུང་འདོད་ཆགས་ཞེ་སྡང་གཏི་མུག་ཉོན་མོངས་པའི་དབང་དུ་ཤ་སྟག་སོང་། ད་ཏོག་ཏོག་ཙམ་ལ་བའི་དད་པ་འདྲ་པོ་ངེས་འབྱུང་འདྲ་པོ་ཏོག་ཏོག་ཙམ་ཡོང་ཡག་དེ། ཁྱུག་ཙམ་ཁྱུག་ཙམ་གློག་བརྒྱབ་པ་འདྲ་པོ་ཅིག་ཡོང་ཡག་དེ་ག་རེ་བྱས་པ་རེད་ཟེར་ན་ད་དེ་སངས་རྒྱས་ཀྱི་ཕྲིན་ལས་འཇུག་ཡོང་གི་ཡོད་རེད། སངས་རྒྱས་ཀྱི་བཀའ་དྲིན་རེད། སངས་རྒྱས་ཀྱི་ཕྲིན་ལས་འཇུག་ཡོང་དུས་ངེས་འབྱུང་འདྲ་པོ་དད་པ་འདྲ་པོ་ཅིག་ཡོང་གི་ཡོད་རེད། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་མགོ་དགུ་དེ་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། བའི་མཚན་ནག་གུང་གློག་འགྱུ་བ་ནང་བཞིན་གྱི། ཨ་ནི། བའི་འཇིག་རྟེན་པ་ཚོ་ཡིན་ནའི་ང་རང་ཚོ་ལ་བའི་ཉོན་མོངས་དུག་གསུམ་གྱིས་འཐིབས་བསྡད་པའི་ཅིག་ལ་སངས་རྒྱས་ཀྱི་བཀའ་དྲིན་གྱིས་བསོད་ནམས་བསགས་ཡག་གི་བའི་དགེ་བའི་བསམ་པ་དེ་ཁྱུག་ཙམ་ཁྱུག་ཙམ་ཡོང་གི་ཡོད་རེད་གསུངས་པ་རེད། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་དག་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པས་གསུངས་ནས། ད་དེ་འདྲས་ལ་གོམས་པའི་དབང་གིས་དེའི་ལྟས་ཀྱིས་ཅེས་པ་རེད། ང་རང་ཚོས་བའི་དགེ་བ་ག་འདྲ་ཅིག་བྱེད་ཁ་བྱས་ནས་བའི་ཆུང་ཆུང་ཅིག་ཡང་ན་རྒྱུ་བའི་དུས་སུ་དད་པ་དང་ངེས་འབྱུང་མེད། ཡང་ན་དངོས་གཞིའི་དུས་སུ་བའི་ཡང་བསམ་པ་དེ་གཡེང་བདེ་བ་ཅིག་ཡང་ན་མཇུག་ལ་བསྔོ་བ་དང་གཏོང་བའི་རྗེས་འདེད་དེ་མེད། རྒྱུ་ཡོང་མཇུག་གསུམ་ཚང་ཐུབ་པ་ཁག་པོ། ཁ་ཆག་སྣ་རིས་ཤ་སྟག་ཅིག་མི་དགེ་བ་ཅིག་བྱས་རན་སོང་ནས་ནམ་ལངས་པ་འདྲ་པོ་བྱས་ནས་བདེན་པའི་ཤིན་ཏུ་ནི་བའི་ཆེན་པོ་སྟོབས་ཆེན་པོ་མི་བཟད་པ་རྟག་པར་ཞི་བདེ་བྱེད་ཀྱི་རེད་གསུངས་པ་རེད། དེའི་རྐྱེན་གྱིས་ངན་སོང་ནས་ཤ་སྟག་བསྡད་དགོས་རེད་མ་གཏོགས་ཨ་ནི་བདེ་འགྲོ་སླེབས་ཐུབ་ཀྱི་ཡོད་མ་རེད་གསུངས། འོ་ད་དེའི་དོན་དག་དེ་འདི་རེད། དོན་དག་ག་རེ་ཟེར་འདུག་འདི། སོ་ནང་། ད་ལྟའི་ཚིག་དེ་ག་ཡིན་གོ། དེ་ལྟར་དགེ་བ་ཉམ་ཆུང་ཉིད་ལ་དག་མེད་མེད། ཨ་ནི། ཨོ་འདི་ན་སྐད་ཅིག་གློག་གི་འགྱུ་བ། ད་འདི་ན་སྐད་ཅིག་གློག་གི་འགྱུ་བ་དང་ཟེར་དུས་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་དེ་པའི་བསམ་བློ་གཏོང་ནས་པའི་ཚེ་འདི་ལ་ཞེན་པ་ལོག་ནས་ཚེ་འདི་ལ་ཞེན་པ་ལོག་ཐུབ་པ་ཅིག་པའི་ཤི་རྒྱུ་དེ་དྲན་ནས་ཆོས་ལ་བསྐུལ་ཏེ་པའི་ཉམས་ལེན་ལ་བརྩོན་པ་བྱེད་ཐུབ་པ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་བླ་མ་ཚོ་ལ་གསོལ་བཏབ་དགོས་རེད། གཅིག་བྱས། ཚིག་གཅིག་བྱས་ཡ། ད་ཚིག་གཉིས་པ་དེ། སྲིད་པའི་འབྱོར་པ་སྲིན་པོའི་བསླུ་བྲིད་ལྟར་མཐོང་ནས་གསུངས་ཡོད་རེད། སྲིད་པའི་འབྱོར་པ་ཟེར་དུས་འཁོར་བའི་ཕུན་སུམ་ཚོགས་པ། འཁོར་བ་འདི་ནང་བསྡད་དུས་པའི་མི་ཡི་བདེ་འགྲོ་མི་ཡི་བདེ་བ། ལྷ་ཡི་བདེ་བ། འོ་ད་གང་ཡིན་ནས་པའི་འཁོར་བས་བསྡུས་པའི་དེ་ནི་འདོད་ཡོན་ལྔ་ལ་སོགས་པའི་བདེ་བ། ང་རང་ཚོས་ཡིད་སྨོན་བྱས་ནས་ཨ་རག་མི་རག་བྱས་བསྡད་ཡག་གི་བདེ་སྐྱིད་ཕུན་སུམ་ཚོགས་པ་དེ་ཚོ་སྲིད་པའི་བདེ་བ་རེད། སྲིད་པའི་བདེ་བ་དེ་མགོ་སྐོར་གཏོང་མཁན། སྲིད་པའི་བདེ་བ་ལ་གཡེངས་ནས་ཨ་ནི་ཆོས་བྱེད་རྒྱུ་མ་བྱུང་བ་བྱས། ཨ་ནི་ནམ་ཞིག་ཅིག་ལ་དེ་བདེ་བ་ལས་ལོངས་སྤྱོད་རྫོགས་འགྲོ་དུས་ངན་སོང་ན་མར་ཐེབས་ཀྱིས་གནོན་འགྲོ་ཡ་ཚོ་ཁོ་བསླུ་མཁན་ཞིག་རེད། བསླུ་བྲིད་བྱེད་མཁན་ཞིག་རེད། སྲིད་པའི་འབྱོར་པ་སྲིན་པོའི་བསླུ་བྲིད་ལྟར། སྲིན་པོའི་བསླུ་བྲིད་ཟེར་ཡ་དེ་ལ་རྟག་པར་ཡོང་གི་ཡོད་རེད། ཡོད་རེད་དེ་ད་ལོ་རྒྱུས་གཅིག་བཤད་ན་སྔས་མ་རྒྱལ་པོ། རྒྱལ་པོ་གཅིག་གིས་རྒྱ་མཚོ་ནང་ནོར་བུ་ལེན་འགྲོ་དུས་རླུང་མི་མཐུན་པ་བྱུང་ནས། གྲུ་གཟིངས་དེ་ཕར་ཁེལ་ས་ལ་མ་ཁེལ། དེ་དུས་གྲུ་གཟིངས་གློག་གིས་ཁྲིད་ཡག་དང་འཁོར་ལོ་བསྐོར་ཡག་ཡོད་མ་རེད། དར་ལྕོག་ཅིག་བཙུགས་ནས་རླུང་གིས་ག་པར་ཁེལ་ཁེལ་རེད། དེ་འདྲ་ཡིན་ཙང་སྲིན་པོའི་ལྷོ་ཡབ་རྔ་ཡབ་གླིང་ལ་སླེབས་པ་རེད། རྔ་ཡབ་གླིང་ལ་སྲིན་པོའི་ལུང་པ་རེད། ཚུར་ཁྲིད་ལ་ཕར་ས་ཕྱོགས་ཕར་ཁྲིད་ལ་ཆོས་འགྲོ་བའི་སྐོར་དུ་སྲིན་པོ་དེ་ཚོ་རྒྱུགས་ཡོང་ནས། སྲིན་པོས་བས་སྲིན་པོའི་གཟུགས་མ་བསྟན་པ། བས་བུད་མེད་བས་མཛེས་མ་ལོ་ཆུང་ཆུང་གཟུགས་བཟང་པོ་ཤ་སྟག་ཅིག་ལ་སྤྲུལ་ནས་ཚོང་པ་ཚོ་ཡར་བསུ། ཁྱོད་ཚོ་སླེབས་ཡོང་བ་ཡག་པོ་བྱུང་། ཡར་ཕེབས་ཤོག་དང་ཡར་ཕེབས་ཤོག་ནང་ལ་ཡར་ཁྲིད། མི་རེ་རེ་གིས་བས་ཚོང་པ་རེ་རེ་བདག་པོ་བརྒྱབ། ཨ་ནི་ཁོ་རང་ཚོ་གི་བཟའ་ཚང་བྱས། ཁ་ལག་སྤྲད། གོས་ལོག་གཡོགས། སྐྱིད་ཐག་ཆོད་བྱས་ཉར་བ་རེད། སྔོན་མ་ཚོང་པ་ཡོང་མཁན་ཚོ་ཡར་འཇུས་ནས་ཁོ་ཚོས་ཉར་བསྡད་ཡོད་རེད། ད་ཚོང་པ་གསར་པ་སླེབས་པ་ད་ག་ལམ་སང་སྔོན་མའི་ཚོང་པ་ཕར་ཁྲིད་ནས་ལྕགས་ཁང་ཅིག་ནང་བཅུག་བཞག་ལུང་པ་གཅིག་ནང་ལྕགས་ཁང་པ་གཅིག་ནང་ལ་བླུགས་བཞག་བཙོན་པ་བྱས། ཨ་ནི་ཉི་མ་ལ་རེ་ལ་རི་རྩེ་རི་རྩེ་ལེན་ཟ་གི་ཡོད་རེད་ཁོ་ཚོས། And གསར་པ་ཡོང་མཁན་ཚོ་ཁོ་རང་ཚོའི་མི་རེ་རེ་གི་བདག་རེ་བདག་པོ་བརྒྱབ། ཁོ་རང་ཚོ་གཟུགས་བཟང་པོ་བའི་མི་ཡིན་པའི་ཁུལ་བྱས། རྒྱན་ཆ་དེ་ཚོ་བརྒྱན་ནས་ཡག་པོ་བྱས་བསྟན། ཨ་ནི་ཉལ་དུས་བསྡད་ནས་བས་ཁོ་རང་ཚོ་བཟའ་ཚང་བྱས་བསྡད་ཀྱི་ཡོད་རེད། ཨ་ནི་ཡ་མཚན་བསམ་ནས་བས་ཡ་འདི་ཚོ་བས་བྱམས་མདོག་ཁ་པོ་ཡག་པོ་དེ་འདྲས་བས་གཅིག་དང་གཉིས་ཟེར་ཡ་མི་འདུག་དེ་འདྲ་མི་འདི་འདྲས་ག་རེ་ཡིན་ན་ཡ་མཚན་བསམ་ནས་དེད་དཔོན་དེ་ཏོག་ཙམ་ཡིད་མ་ཆེས་པ་རེད། ག་རེ་ཡིན་འགྲོ་བསམ། ཨ་ནི་དེད་དཔོན་དེ་བས་སྙིང་རྗེ་ཆེན་པོ་ཡོད་རེད་ལ། མི་ཡོན་ཏན་ཆེན་པོ་ཡོད་ཀྱི་རེད་བ། ད་གང་ག་ལོ་མགོ་སྟོན་མཁན་དེ་རེད། དེད་དཔོན་དེ་བས་དེ་བ་ག་བ་ཡིན་ས་འགྲོ་ནས་བས་ལྟ་ས་འགྲོ་གི་ལྟ་སྐོར་ལ་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཟླ་བོ་དེ་སྲིན་པོའི་ནང་ནས་དྲག་པ་འདྲ་པོ་ཅིག་ཡིན་པའི་ཁུལ་རེད། བུད་མེད་བས་དྲག་ཤོས་འདྲ་ཅིག་རེད། ཁྱེད་རང་ག་བ་འགྲོ་གི་ཡིན་ན་འགྲོ་ཆོག་གི་རེད་དེ། ཕ་གི་ཕར་འགྲོ་རྒྱུ་ཡོད་མ་རེད། ད་ལྕགས་ཁང་པ་ཡོད་ས་དེ་འགྱོ་ལ་འགྱོ་ནས་དེའི་ས་ཆ་དེ་རྩ་ནས་གཏོང་གི་ཡོད་མ་རེད། ད་དེ་གང་ཡིན་འགྲོ་བསམ་ཡིད་ཆེས་པོ་མ་བྱུང་ནས་མཚན་ནག་གུང་ལ། སྲིན་པོ་དེ་གཉིད་ཁུག་དེ་བར་དུ་ལ། ག་ལེ་ལ་ལངས་འགྲོ་ནས་ཐོན་འགྲོ་ནས་ལྕགས་ཁང་དེ་ཡོད་ས་ལུང་པ་དེ་ན་འགྲོ། ཁང་པ་དེ་ལ་ཡར་འཛེགས་ནས་མར་བལྟས་པ་རེད་སྒང་ལ་མར། བལྟས་ཙང་མི་བཀག་བཞག་པ་དེ་སྦུག་ལ། ཁྱེད་ཚོ་ག་ཡིན་པ་ཟེར་མར་དྲིས་པ་རེད། རེད་ཙང་ཡ། རྗེ་བོ་ཁྱོད་རང་ག་ནས་བྱུང་བ་ཟེར། སྐད་ཆ་བཤད་རེས་བྱས། ཁྱེད་རང་བས་ད་ལྟ་དེ་འདྲས་ང་ཚོ་སྔས་མ་ཚོང་པ་ཡིན། ཚོང་པ་བསྡད་ཡོང་ཙང་ཨ་ནི་བས་བུད་མེད་རེ་རེ་རྩ་ལ་བསྡད། བུད་མེད་ཚོ་ཡག་པོ་ཞེ་དྲག་བས་གཟུགས་བཟང་བ་བྱམས་པ། ལྟོ་ཆོས་ལྟོ་གོས་ཡག་ག་ཞེ་དྲག་ཡོད་རེད། ཁྱེད་རང་ཚོ་འབྱོར་ཡོང་པའི་ཉིན་གུང་དེ། ཨ་ནི་ཁ་ཤས་ཁྱོད་ཚོ་བསུ་ག་ཕྱིན། ང་ཚོ་ཕར་ཁྲིད་འདིར་བཅུག་བཞག་པ་རེད། ད་ད་རེས་སང་ཉིན་ང་ཚོ་མི་རེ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 ་ཁོ་ཚོས་ཟ་གི་ཡོད་རེད། བྲོས་འགྲོ་ས་ནི་ཡོད་མ་རེད། ལྕགས་ཁང་པ་རེད། ད་ཁྱེད་རང་ཚོ་རྒྱུ་མ་ཚོང་པ་གསར་པ་སླེབས་བྱུང་ན་ཡང་འདིར་བཅུག་གི་རེད། ཟ་གི་རེད། དེད་དཔོན་ཁྱོད་རང་རྩ་ནས་མ་ཤོད། བཤད་ནས་ཧ་གོ་སོང་ན་ལམ་སང་ཟ་བཞག་གི་རེད་ཁོ་ཚོས། མ་ཤེས་ཁ་བྱས་བསྡད་ཤོག་ཨ་ནི་རྒྱུ་མ་ཟླ་བ་4་པའི་ཚེས་པ་15་ཉིན་གུང་དེ། རྟ་ཡི་རྒྱལ་པོ་བ་ལ་ཧ་ཟེར་མཁན་ཅིག་གི་རྟ་ཅིག་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་ཡོང་གི་རེད། ང་ཚོ་འདིར་བཀག་བཞག་ཡོད་དུས། ཁོ་ནམ་མཁའ་ནས་ཕེབས་ཡོང་གི་རེད། ཕ་གི་བྱེ་མའི་ཐང་དེ་ན་ཡོང་གི་རེད། བྱེ་མ་དེ་ན་འབྲི་ཀློག་རྒྱག་རྟ་སྐད་རྒྱག་གི་རེད། མི་སྐད་རྒྱག་གི་རེད། དེ་དུས་ཁྱེད་རང་ཚོ་འགྲོ་ནས་དེ་རྩ་ལ་འགྲོ་ཤོག་ཨ་ནི་རྟ་དེ་ལ་ཞོན་ཐུབ་ནི་རེད། སྤུ་རི་ལ་འགྱོ་ཐུབ་ནའི་འགྲིག་གི་རེད། ནམ་མཁའ་ལ་འཁྱེར་ནས་འཛམ་བུ་གླིང་ལ་སྐྱེལ་གི་རེད། དེ་དུས་སྲིན་པོ་ལ་མ་ཆགས་པ་བྱེད་མ་གཏོགས་ཆགས་ན་མར་ལྷུང་ཡོང་གི་རེད། བསླབ་བྱ་ཡག་ཐག་ཆོད་ཀྱི། ཨ་ནི་དེད་དཔོན་ཚུར་ཡོང་། མར་ཉལ་སའི་ནང་འཛུལ་ཡོང་དུས། སྲིན་པོ་དེ་གཉིད་སད་པ་རེད། ཁོ་ཕྱི་ལོགས་ཕར་ཕྱིན་ཙང་དྲང་པོ་ཆགས་ཡོང་ཁོ་གཟུགས། ཨ་ནི་ཁྱེད་རང་ག་པར་ཕྱིན་པ་བྱས་པ་རེད། ང་ཕྱི་ལོགས་ཕྱིན་པ་རེད། ག་རེ་བྱེད་ག་ཕྱིན་པ་བས་གཟུགས་པོ་དྲང་བཞག་བྱས་པ་རེད། ང་གྲོད་ཁོག་བཤལ་བྱུང་དེ་རེད། ཁོ་པ་བཤལ་གི་འདུག་ཨ་ནི་ང་ཞེ་དྲག་འགོར་སོང་བྱས་པ་ཕྱི་ལོགས་ལ། ཨ་ནི་དེད་དཔོན་གྱིས་རྩ་ནས་མ་ཤེས་ཁ་བྱས་ནས། དེ་རེད་ཟེར་ཏེ་མཚམས་མཚམས་ཁོ་རང་ཚོ་བའི་ཐོག་ཕྲུག་ཡིན་ཟེར་ཁ་བྱས་རོགས་པ་ཚོ་སྐད་གཏོང་། དེ་བ་གླིང་ག་འདྲ་པོ་ཤིང་སྡོང་ཡོད་ས་དེ་བ་བསྡད་འགྲོ་ཁ་བྱས། དེ་འདྲའི་མགོ་སྐོར་བཏང་ནས་ཉི་མ་གཅིག་ལ་ཟླ་བ་4་པའི་ཚེས་པ་15་ཐག་ཉེ་ཡོང་དུས་ཨ་ནི་ལབ་པ་རེད། ཚོང་པ་ཚོ་ལ། ཁོ་རང་ཚོང་པ་ཚོ་གི་དེད་དཔོན་རེད། ང་རང་ཚོ་ག་ད་ལོ་བའི་འཛམ་བུ་གྲུ་དེ་རླུང་མི་ཐོན་པའི་ཁྱེར་ནས་གྲུ་ཆག་པ་ཡིན་པ་མིན་འགྲོ། འོ་ད་སླེབས་ས་དེ་སྲིན་པོའི་ཡུལ་ལ་སླེབས་ཤག་ང་ཚོ་སྐྱེ་དམན་གང་ག་ནི་སྲིན་པོ་རེད་ཤག་ལྷུ་ཡི་བྱས་ནི་རེ་གཟུགས་ཁ་ཁ་བསྟན་ནས་བསྡད་འདུག་སྔས་མ་འགྲུལ་པའི་ཚོང་པ་ཚོ་ཕ་གི་བཀག་བཞག་འདུག་ད་མཚམས་མཚམས་མི་རེ་རྫས་རེ་རྫས་ཚུར་ལེན་ཟ་གི་ཡོད་རེད། ད་ཡང་ཚོང་པ་ཡན་པ་ཅིག་འདི་ཚོའི་ནང་ལ་ཡོང་མཁན་བྱུང་ན་ཡང་ང་ཚོ་བཀག་གི་རེད། ག་རེ་བྱས་ནས་སྲིན་པོས་ཟ་ཡག་ཅིག་རེད་མ་གཏོགས་ཐར་ཡག་ནི་མི་འདུག་ཐར་པའི་ཐབས་གཅིག་དེ་འདྲ་ཅིག་འདུག་འོ་ད་ཚེས་པ་15་ཞོགས་ཀས་དེ་ཁྱེད་རང་ཚོ་བས་སུ་གཅིག་ལ་མ་བཤད། གང་ག་དེ་འཛོམས་ཤོག་ཆུ་ཁ་ལ་བྱེ་མ་ཡོད་ས་དེ་འཛོམས་ཤོག་མཛུབ་གུ་བཙུགས་ནས་ས་ཆ་དེ་བཤད་པ་རེད། ཨ་ནི་ཚེས་པ་15འི་ཉིན་གུང་གང་ག་བའི་ཐང་དེ་ནང་ལ་ཞོགས་ཀས་སྔ་པོ་ཐོན་སོང་བ་རེད། ཐོན་སོང་དུས་རྟ་དེ་ཡོང་ཆུ་ཅིག་འཐུང་རྩྭ་ཅིག་ཟ་འབྲི་ཀློག་བརྒྱབ། ཨ་ནི་ཞོན་ཤོག་ཟེར། ང་ལ་ཞོན་ཤོག་ཟེར། དེ་ནས་དེད་དཔོན་གྱིས་ཞོན། གང་ག་རྒས་པའི་སྒང་ལ་མར་ཞོན། ཁ་ཤས་ཟེར་ཡ་ལ་འཇུ། མི་500་ཐམ་པ་གིས་འཇུས་པ་རེད་ད། ཨ་ནི་རྟ་གིས་མི་སྐད་རྒྱག་ད་ཡག་པོ་ཅིག་འཇུས་ཡོད་པས། སྤུ་གཅིག་ལ་འཇིགས་ནས་འགྲིག་གི་རེད། ད་སྲིན་པོ་སླེབས་ཡོང་གི་རེད། ཞེད་མི་དགོས། ངའི་ནམ་མཁའ་ལ་འཁྱེར་འགྲོ་གི་རེད། ཕྱི་ལྟས་མ་ལོག་སེམས་མ་ཆགས། སེམས་ཆགས་ན་ནམ་མཁའ་ལ་མར་ཟག་གི་རེད། དེ་འདྲ་ཅིག་ལ་སྲིན་པོ་ཚོ་རྒྱུག་ཡོང་གི་རེད། ཕ་ནས་ཚུར། The horse. རྒྱུག་ཡོང་ནས་ད་དུང་སྔ་མ་ལས་གཟུགས་ཡག་རེད་ར་བོ་ཅི་ད་རྒྱན་ཆ་ཡག་པོ་དེ་འདྲ་གི་ཡོད་ལ་སྤྲོས་ནས་ཡོང་སྐད་རྒྱག་ནས་ཁྱོད་ཚོ་ག་པར་འགྲོ་གི་ཡིན་པའོ། དེ་ང་ཚོ་གཡུལ་ཤར་འགྲོ་གི་པས། ག་པར་འགྲོ་ག་མར་ཡོང་རོགས་ཅི་ད་ཡོང་རོགས་ཟེར་ཁ་བྱས་ནས་རྒྱུག་ཡོང་གི་ཡོད་རེད། རྟ་དེ་གི་ཡ་ཡ་ཡ་ནམ་མཁའ་ལ་འཁྱེར་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོས་སྤུ་གུ་དེ་ཚོ་བསྟན། ཁྱེད་རང་ང་ཚོ་གཡུལ་ཤར་ནས་སྤུ་གུ་གཡུག་གི་ཡིན་པས། སྤུ་གུ་ཡོད་མཁན་དེ་ཚོ་ཐུག་ཡོད་འདྲ། ཞེ་དྲག་མཁས་པ་ལབ་ཙང་ཁ་ཤས་ལྟ་བ་ཚོ་པའི་སེམས་འདྲ་ཆགས། དུས་རྒྱུན་གྱི་པའི་བུད་མེད་ཡག་པོ་ཡིན་ཙང་ཕྱི་ལྟས་ལོག་ཕྱི་ལྟས་ལོག་ཚད་ཟག་འགྲོ་རེད། ཟག་ཚད་པ་དེ་འཇོག་ནི་དེ་ནི་སོ་ཡི་ལམ་སང་གསོན་བྲལ་བྱས་ནས་ཟད་པ་རེད་ཁོ་ཚོས། རྒྱུ་མ་དཔེ་ཆ་འདི་ལྟ་དགོས་སོང་ན་པད་མ་འོད་འབར་ནང་ལ་ཡང་ཡོད་རེད། ཁ་ཁ་ཤས་ཡོད་རེད་དེ། འདི་ནང་ལ་ཡོད་རེད། སངས་རྒྱས་ཀྱི་འཁྲུངས་རབས་ནང་ལ་ཡོད་རེད། ད་སྲིན་པོས་བསླུས་པ་རེད། སྲིན་པོ་རེད་ཁོང་ཚོ། སྲིན་པོ་གི་གཟུགས་མ་བསྟན་པ་བྱས་མི་ཡི་གཟུགས་བསྟན། བུད་མེད་གཟུགས་མཛེས་མ། རྒྱན་ཆ་ཡག་པོ་ཡོད་མཁན། ལོ་ཆུང་ཆུང་ཡག་པོ་འདི་འདྲ་བསྟན། བྱམས་པོ། ཁ་སྙན་པོ། སེམས་ནས་བྱམས་པོ་ཆེན་པོ། ཡར་ཁྲིད་སྟོབས་ཆེ་སྤྲད་བྱམས་པོ་བྱས། འོ་དེ་འདྲ་བསླུས་བཞག་པ་རེད། བསླུས་ནས་ཨ་ནི་ཁོང་ཚོ་དེའི་སེམས་ཆགས། ད་རྟ་དེ་གི་ཁྲིད་རོགས་བྱེད་ཀྱི་ཡོད་རེད་དེ། དེད་དཔོན་གྱིས་ཧ་གོ་ནས་ཁྲིད་ཡོང་རེད། ཁྲིད་ཡོང་ནས་ད་དུང་སྐད་འགའ་རྒྱག་ཙང་ཁ་ཤས་པའི་བུད་མེད་ལ་ཆགས། ཁ་ཤས་སྤུ་གུ་ལ་ཆགས། མར་ཕྱི་ལྟས་ལོག་དེ་མར་ཟག་ཕྱིན། ཨ་ནི་ཟད་པ་རེད་ཁོང་ཚོས། ད་ག་ནང་བཞིན་ང་རང་ཚོ་པའི་སྲེད་པའི་འགྱོད་པ་གིས་བསླུ་གི་ཡོད་རེད། སྲིན་པོའི་བསླུ་བྲིད་དང་གཅིག་པ་རེད། འཁོར་བའི་ཕུན་སུམ་ཚོགས་པ་ཨ་འུ་ཚོ་འདྲ་བོ་བྱུང་དུས་ཨ་ནི་རྒྱུ་ལ་ཆགས། གཉེན་ཉེ་ཚན་ལ་ཆགས། གྲོགས་དགའ་མཛའ་ལ་ཆགས། གཉེན་ཁང་ས་ཞིང་ལ་ཆགས། ནོར་ལོངས་སྤྱོད་ལ་ཆགས། འོ་ད་དེ་འདྲ་ལ་ཆགས་ནས་མགོ་འཁོར་ནས་ཆོས་རྩ་ནས་མ་བྱས་པ་བྱས། ཉི་མ་གཅིག་ལ་ནང་འཐུང་དུས་ག་ལ་ཤི་འགྲོ་དུས་ཡོད་ཚད་གང་ག་ཡོད་མ་རེད། གཅིག་གིས་ཕན་མ་ཐོགས་པ་ན་རྣམ་ཤེས་མུ་མང་གི་གཅིག་ནས་སྤུ་བཏོན་པ་རེད་བྱས་ངན་སོང་ནས་འགྲོ་དགོས་རེད། སྲིན་པོའི་ཁ་ནས་འགྲོ་དགོས་རེད། ད་ཡང་ཉེས། So འོ་དེ་དཔེ་དོན་བཀོད་པ་འདི། སྲེད་པའི་འགྱོད་པ་སྲིན་པོའི་བསླུ་བྲིད་ལྟར་མཐོང་ནས། སྲིན་པོས་བསླུ་བ་ཨོ་ཙི་རེད་ཡང་། ཁོ་རང་ཚོ་གིས་ཟ་བཞག་རེད་མ་གཏོགས་ཤི་ཐེངས་གཅིག་རེད། ཁོ་ཚོས་ཟ་བ་རེད། ཆོས་སྐྱབས་འགྲོ་འདྲ་བྱས་གཅིག་བྱས་ཐུབ་ན་ངན་སོང་ན་མ་འགྲོ་ཤེས་ཆེ། གད་པ་སྲེག་གི་འགྲོ་ནས་ངན་སོང་གཅིག་འགྲོ་ནས་ཨ་ནི་ཤི་རྒྱུ་ཡོད་རེད། ཐར་རྒྱུ་ཡོད་རེད། ང་རང་ཚོ་འདོད་དགུ་ལོངས་སྤྱོད་ཚེ་འདིའི་འདི་སྣང་གི་ཞེན་པ་ཚེ་འདི་ཕུན་སུམ་ཚོགས་པ་ལ་ཆགས་བསྡད་ཡ་དེ་གི་ཆོས་རྩ་ནས་མ་བྱས་སྡིག་པ་ཤ་སྟག་བསགས། འོ་ད་ངན་སོང་ལས་ལྷག་དམྱལ་བ་མནར་མེད་དང་ལན་གྲངས་མང་པོ་འགྲོ་ནས་པའི་ཡ་མཐའ་མེད་བསྡད་པ་ཡོང་ཡ་དེ་བསླུ་ཚབ་དེ། ཚེ་འདི་སྣང་གི་ཞེན་པའི་འགྱོད་པ་འདི་གིས་བསླུ་ཡ་དེ་བསླུ་ཚབ་ཆེ་བ་ཡོད་རེད། འོ་ད་སྲེད་པའི་བདེ་བ་དེ་པའི་སྲིན་པོའི་བསླུ་བྲིད་ནང་བཞིན་མཐོང་ནས། ཨ་ནི་འཁོར་བའི་བདེ་བ་ལ་མ་ཆགས་པ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་དེ་སྐྱེ་བར་ཤོག་ཟེར་ནས། ངེས་མཐོང་ནས་ཐར་པ་དོན་གཉེར་བའི་བཅོས་མའི་བྱང་སེམས་འབྱུང་བ་ཅན་ངེས་འབྱུང་དང་བྱང་སེམས་གཉིས། རེད་པས། ངེས་འབྱུང་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས། ངེས་འབྱུང་གཅིག་པོ་རེད་ཤག་ངེས་འབྱུང་ཤུགས། ངེས་འབྱུང་སྐྱེ་བར་བྱིན་གྱིས་རློབས་ཟེར་ངེས་འབྱུང་བྱས། ལམ་གྱི་གཙོ་བོ་གསུམ་གྱི་ནང་ནས། ད། མ་གྱུར་འགྲོ་དང་རེད་པས། ལ་རེད། མ་གྱུར། ངེས་འབྱུང་ཤུགས་དྲག་སྐྱེ་བར་བྱིན་གྱིས་རློབས་ཟེར་བླ་མ་ལ་བྱིན་རླབས་ཞུ་བ་རེད། ད་མ་གྱུར་འགྲོ་རྣམས་སྡུག་བསྔལ་མེ་ཀློང་དུ། ལྷུང་བའི་སྣང་བ་སྙིང་ནས་མ་བཟོད་པ། དེ་དག་དོན་དུ་རྫོགས་བྱང་དོན་གཉེར་བའི། བཅོས་མའི་བྱང་སེམས་འབྱུང་བར་བྱིན་གྱིས་རློབས། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྙིང་ཐག་པ་ནས་མ་བཟོད་ནས་པའི་སྡུག་བསྔལ་ལ་པའི་སྙིང་རྗེ་ཤུགས་དྲག་པོ་སྐྱེས་ནས་དེ་ཡིས་དྲངས་པའི་ལྷག་བསམ། ལྷག་བསམ་གྱིས་དྲངས་པའི་བྱང་ཆུབ་སེམས་བཅོས་མ་མ་ཡིན་པ་པའི་ཤུགས་དྲག་པོ་ཅིག་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བྱང་ཆུབ་སེམས་ལ་སྨོན་ལམ་རྒྱས་པ་རེད། ངེས་འབྱུང་བྱས་བྱང་སེམས་བསྐྱེད། ད་བླ་མ་གསུམ་དོན་ལ་གསོལ་བ་བཏབ་ཚར་རེད་དང་ད་སྐྱབས་འཇུག་ཞུ་དགོས་ཡོད་རེད་བླ་མ་ཚོ་ལ། ངེས་འབྱུང་ཤུགས་དྲག་སྐྱེ་བར་བྱིན་གྱིས་རློབ་རོགས་གྱིས། བྱང་ཆུབ་སེམས་བཅོས་མ་མ་ཡིན་པ་སྐྱེ་བར་བྱིན་གྱིས་རློབ་རོགས་གྱིས་བྱས་པ་རེད། བཅོས་མའི་བྱང་སེམས་འབྱུང་བར་བྱིན་གྱིས་རློབས། So actually that, since གྲོགས་མཆོག་བྱེ་བའི་བཤེས་བཤོས་ད། དེ་ཉིད་འོ་རེད་དེ་ཉིད་གསུངས་ནས་འདུག་ད་གྲོགས་མཆོག་བྱེ་བའི་བཤེས་བཤོས་མ་བརྗོད་ཅིག་ཟེར་ཡ་དེ་གྲོགས་མཆོག་གྲུབ་པ་ཐོབ་པའི་སྐྱེས་བུ་སངས་རྒྱས་བྱང་སེམས། གྲུབ་ཆེན་80་མཁས་གྲུབ་གང་ཡོད་པ་དེ་རེད། རྒྱ་གར་དང་བོད་ཀྱི་གྲུབ་ཆེན། འོ་ད་གྲོགས་མཆོག་བྱེ་བའི་བཤེས་ག་ནས་ལམ་ག་ནས་ཡར་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་ཁོ་རང་ཚོ་འགྲོ་ས་ལམ་ཁ་དེ་བཤེས་པའི་བཤོས་འགྲོ་ས་བཤོས་ལམ། གྲོགས་མཆོག་བྱེ་བའི་བཤེས་བཤོས། ག་རེ་རེད་ཟེར་ན་མ་བརྗོད་ཀྱི་མཐར་ཐུག་རིམ་གཉིས་ཟབ་མོ་འཁོར་ལོ་སྡོམ་པའི་རིམ་གཉིས་ལ་བརྟེན་ནས་སངས་རྒྱས་འགྲོ་མཁན་ཤ་སྟག་ཅིག་རེད། དེ་འདྲ་ཡིན་ཙང་ང་ཡང་འཁོར་ལོ་སྡོམ་པའི་རིམ་གཉིས་ལ་སྒྲུབ་པ་རྣམ་པར་དག་པ་ཡག་པོ་ཅིག་སྒྲུབ་པ་སྙིང་ནས་ཐག་པ་ནས་སྒྲུབ་ནས་པས་སྒྲུབ་པ་བྱེད་བཞིན་དུ་པས་ལམ་གྱི་རིམ་པ་རྣམས་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་བྱས་ནས་གསོལ་བ་བཏབ་པ་རེད། བྱས་ཙང་ང་རང་ཚོ་དགོས་ཡག་གང་ག་གི་སྐྱབས་འཇུག་དེ་ཞུ་འདུག་བ་བསམ་མ་ཤེས་པ་དེ་རེད། ད་ཆེ་བའི་མཐའ་ཡང་བཅོམ་ལྡན་ཧེ་རུ་ཀ། དཔའ་བོ་རྣལ་འབྱོར་མ་བཅས་ཚོགས། ངོ་མཚར་རོལ་མོ་སྒྲ་བཅས་སོགས་ཡི་མཁའ་སྤྱོད་རིག་འཛིན་དྲུང་དུ་ཁྲིད་པར་ཤོག། ད་ང་ཚེ་འདི་ལ་སངས་རྒྱས་མ་ཐུབ་པ་ཤེས་ཀྱི་ཡོད་ན། ཤེས་པའི་སྐབས་དུས་ཨ་ནི་འཁོར་ལོ་སྡོམ་པ་དང་དཔའ་བོ་དང་རྣལ་འབྱོར་མ་ཚོགས་མང་པོ་གིས་པའི་རོལ་མོའི་སྒྲ་དང་ངོ་མཚར་བའི་མཆོད་སྤྲིན་བསམ་གྱིས་མི་ཁྱབ་པ་མེ་ཏོག་གི་ཆར་དང་རོལ་མོའི་སྒྲ་དང་བཅས་པ་ཡར་བསུ་ནས་མཁའ་སྤྱོད་རིག་འཛིན་དྲུང་དུ་ཡར་ཁྲིད་རོགས་གནང་བྱས་པ་རེད། ད་མདོར་ན་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། བླ་མ་ཧེ་རུ་ཀ་བས་རྗེས་བཟུང་ནས། ས་ལམ་བགྲོད་པ་མ་ལུས་མཐར་ཕྱིན། བདེ་ཆེན་རྒྱལ་པོའི་གོ་འཕང་མྱུར་ཐོབ་ཤོག། ད་མདོར་བསྡུས་ཡོང་གི་རེད། ད་མང་པོ་མང་པོ་ཞུ་ཡ་ཡོད་མ་རེད། མདོར་བསྡུས་ན། སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ག་པ་འདྲ་ཅིག་སྐྱེ་གི་ཡོད་ནི་བས། སྐྱེ་ཞིང་སྐྱེ་བ་ག་འདྲ་འདྲ་པོ་ཅིག་ལེན་གི་ཡོད་ནི་དེ་བས་ག་པ་སྐྱེ་སྐྱེ་ས་ལ་བླ་མ་དང་འཁོར་ལོ་སྡོམ་པ་དབྱེར་མ་ཕྱེད་པ་གི་རྗེས་སུ་བཟུང་རོགས་བྱེད། ང་བས་བློས་མ་གཏོང་བདག་པོ་སྐྱོན་རོགས་གནང་བྱས་པ་རེད། ས་ལམ་བགྲོད་པ་འབད་མེད་མཐར་ཕྱིན་ནས། བདེ་ཆེན་རྒྱལ་པོའི་གོ་འཕང་མྱུར། བླ་མ་ཧེ་རུ་ཀ་གི་རྗེས་སུ་བཟུང་ནས་ས་དང་ལམ་གྱི་ཡར་འགྲོ་ཡག་གི་བགྲོད་པ་དེ་མཐར་ཕྱིན་ནས། པའི་གེགས་དང་བར་ཆད་མེད་པ་ས་ལམ་སྤངས་རྟོགས་ཀྱི་ཡོན་ཏན་པའི་ཤ་ར་ར་ཡར་བགྲོད་ནས་པའི་བདེ་ཆེན་རྒྱལ་པོ་ཧེ་རུ་ཀ་གི་གོ་འཕང་དེ་མགྱོགས་པོ་ཐོབ་པ་སྐྱབས་འཇུག་གནང་རོགས་གནང་ཟེར། ད་དེ་བསྡུས་བཞག་པ་རེད། འོ་དེ་དེ་འདྲ་གི་སྐྱབས་འཇུག་ཞུ་བའི་སྐབས་དུས་ཚོགས་ཞིང་གི་སྐུ་ལས་བདུད་རྩི་བབས་པའི་དམིགས་པ་བྱེད་དགོས་རེད། ཚོགས་ཞིང་གང་ག་སྐུ་ལས་མར་བདུད་རྩི་བབས་སྐུ་ལས་མར་ཞུགས། པའི་སྡིག་པ་དང་སྒྲིབ་པ་གང་ག་སྦྱངས་པའི་བ་སྤུའི་བུ་ག་ནས་ཐོན་ས་འོག་ལ་མར་ཕྱིན། འོ་བྱིན་རླབས་གང་ག་འཇུག་རང་གི་རྒྱུད་ལ་བདུད་རྩི་འོད་ཟེར་དང་བཅས་པའི་རྒྱུད་ཁེངས་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ། དེ་དང་དེས་ས་ལམ་གྱི་རྟོགས་པ་གང་ག་ཅི་ཆོག་ཆོག་འདྲ་པོ་རེད་སོང་བསམ་པ་ཕྱིན་ཅི་ལོག་བསམ་པ་རེད། འོ་དེ་གཟབ་གཟབ་བྱེད། ད་གེ་མེད་འདྲ། དམ་ཚིག་གསུམ་བཟུང་བ་ད། བླ་མཆོད་དེ་འགྲིག་སོང་བ། ད་བླ་མཆོད་མར་བསྡུ་དགོས་རེད། བླ་མཆོད་བསྡུ་སྟངས་དེ་ལ་མར་ཐིམ་པ་དང་ཡར་ཐིམ་པའི་ལུགས་སྲོལ་གཉིས་ཡོད་རེད། བླ་མཆོད་ཐོ་བརྩེགས་ཡིན་ན་ནི་གསོལ་བ་བཏབ་གིན་བཏབ་གིན་འཇིགས་བྱེད་ལ་ལྟག་མ་ལྟག་མ་མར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 ་ཐིམ་ནས་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ལ་དེ་ནི་གསོལ་བ་བཏབ། And if ཚེ་རབས་གོང་དུ་རྗེས་སུ་བཟུང་བའི་རབས་དང་ཚིག་ཁ་ཤས་ཡོད་རེད་དེ། དེ་རེད་སྟབས། འོ་དེ་འདྲ་རེད་དེ། ད་རིང་འདི་དེ་འདྲ་མ་རེད། ཁྲོམ་ཚོགས་ཡིན་ཙང་ཁྲོམ་ཚོགས་རེད་ལ། འཁོར་ལོ་སྡོམ་པའི་སྐབས་སུ་བླ་མཆོད་ཡར་བསྡུ་རྒྱུ་རེད། བླ་མ་གང་ག་ཡར་འཁོར་ལོ་སྡོམ་པ་ལ་ཡར་ཐིམ། So གང་ག་འཁོར་ལོ་སྡོམ་པའི་རྣམ་རོལ་ཡིན་པ་དེ་མཚོན་པ་རེད། ད་ཧེ་རུ་ཀ་ཡབ་ཡུམ་གཉིས་པོ་དེ་དབུ་གཙུག་གི་བླ་མ་མཇལ་དུས་སོ་སོའི་བླ་མ་གསལ་བཏབ་ཡོད་དང་བླ་མ་ལ་ཡར་ཐིམ་དགོས། རྩ་བའི་བླ་མ་ལ་ཐིམ། ད་བླ་མ་དེ་དཀོན་མཆོག་གསུམ་གྱི་ནང་ནས་སངས་རྒྱས་ཡིན་ཙང་མར་བསྡུ་བའི་སྐབས་དུ་འོད་སྔོན་པོ་ལ་བསྡུ་བ་དེ་སྤྱིར་བཏང་གི་ལུགས་སྲོལ་རེད་གསུངས་པ་རེད། ད་འདི་གི་ལུགས་སྲོལ་བྱས་ན་འོད་དམར་པོ་བྱས་ན་ཡག་པོ་ཡོད་གསུངས་པ། བདེ་བ་ཆེན་པོའི་རང་བཞིན་གྱི་འོད་ཡིན་ཙང་འོད་སྔོན་པོ་དང་དམར་པོ་གང་འདོད་གྱིས་གསུངས་ཡོད་རེད། འོད་དམར་པོ་རེ་ཅི་ལ་ཤར། བླ་མ་མཇལ་དུས་ཀྱི་རྣམ་པ་ཅན་དུ་བཞུགས་ཡོད་ན་ནི་འོད་ཞུ་མི་བྱེད་བྱས་པ་རེད། བླ་མ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་གསལ་བཏབ་ཡོད་ན་འོད་ཞུ་བྱེད་ཆོག་རེད། བླ་མ་དུས་རྒྱུན་ཧེ་རུ་ཀའི་དབུ་གཙུག་གི་བླ་མ་དེ་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བཞུགས་ཡོད་ན་འོད་སྔོན་པོ་ལ་ཞུ། རང་གི་སྨིན་མཚམས་སུ་ཐིམ། བླ་མ་མཇལ་དུས་ཀྱི་རྣམ་པ་ཅན་ཡིན་ན་འོད་ལ་མ་འཇོག་བླ་མ་འོད་ཀྱི་གོང་བུ་རང་ཡིན་པ་དེ་སྨིན་མཚམས་ནས་མར་ཞུགས། སྨིན་མཚམས་ནས་ཞུགས་ནས་སྙིང་གའི་ནང་གི་མི་ཤིགས་པའི་ཐིག་ལེ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དང་དབྱེར་མེད་དུ་གྱུར། ཤིན་ཏུ་ཕྲ་བའི་རླུང་དང་བླ་མའི་སྐུ། ཤིན་ཏུ་ཕྲ་བའི་སེམས་དང་བླ་མའི་ཐུགས་གཉིས་དབྱེར་མེད། རླུང་གི་འགྲོ་ཡག་གི་གདངས་ཅིག་ཡོད། དེ་དང་བླ་མའི་གསུང་ངོ་བོ་དབྱེར་མེད་བྱས་ནས་བླ་མའི་སྐུ་གསུང་ཐུགས་གསུམ་རང་གི་ཤིན་ཏུ་ཕྲ་བའི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར་སོང་བསམ་པ་བྱེད་དགོས་གསུངས། འགྲིག་སོང་ང་། ད་དངོས་གཞི་འདྲ་བོ་རེད། ད་ཐུན་གྱི་མགོ་ལ་བྱེད་ཡག་དེ་ལ། དམ་ཚིག་གསུམ་བཟུང་བ། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་གསུམ་པོ་དེ་བཟུང་དགོས་རེད། ཨ་ལས་དང་པོ་རང་སྐད་ཅིག་གིས་ཧེ་རུ་ཀ་ལ་བསྐྱེད་དགོས་རེད། སྐད་ཅིག་ཀྲོང་གཅིག་ཧེ་རུ་ཀ། སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་གཡས་བརྐྱང་གིས་བཞུགས་པ་ལ། ཡང་རྡོ་རྗེ་ཕག་མོ་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་འཛིན་པས་མཆོད་པར་གྱུར་ཟེར་བ་དེ་འདོན་དགོས་རེད། རང་གི་ལུས་ཤ་དང་ཁྲག་དང་ཕྱི་དང་བའི་བཙོག་པ་གང་ག་ཡང་ཚང་དེ་ཡང་འདི་ཧེ་རུ་ཀ་རེད་སོང་བསམ་གྱི་ཡོད་མ་རེད། དེ་ཕར་མི་དམིགས་པ་སྦྱང་དགོས་རེད་ད། སྟོང་སྦྱང་མ་བྱས་ནས་སྟོང་པ་སྦྱང་དགོས་རེད། ང་རང་གི་ཚུལ་ལུས་འདི་ལ་བས་སྤྱི་བཏང་ཐ་མལ་གྱི་སྣང་ཞེན་དེ་ང་ཚོ་ལ་ཡོད་བསྡད་པ་དེ་སངས་རྒྱས་ལ་ཡོད་མ་རེད། ཡིན་ནའི་ཐ་མལ་སྣང་ཞེན་དེ་མེད་པ་བཟོ་དགོས་པ་ཡིན་ཙང་། ང་རང་ཚོ་ལ་ག་རེ་སྣང་སྣང་དེ་ཐ་མལ་རང་ག་བ་ཅིག་ལ་སྣང་གི་ཡོད་རེད། རང་ག་བ་རེད་བ། ད་ག་རེ་ལ་ལྟ་བཞག་ནས་ད་ག་བ་ཐ་མལ་རེད་མ་གཏོགས་ཁོ་བདེ་སྟོང་གི་རྣམ་རོལ་འདྲ་བོ་ལྷ་ཡི་རྣམ་རོལ་འདྲ་བོ་རྩ་ནས་ཤར་གི་ཡོད་མ་རེད། ད་སྐད་ཅིག་ཀྲོང་ཅིག་བྱེད་ཡ་དེ་ལ་མ་གཞི་དུས་རྒྱུན་ངས་གསལ་པོ་འདྲ་བོ་ཞུ་གི་ཡོད་དེ། རྒྱས་པོ་བཤད་ནི་མ་ཚར་མཁན་ཅིག་རེད། ད་རུང་ད་དུང་ང་ཚོ་ཆུ་ཚོད་2་གཉིས་མ་གཏོགས་ཡོད་མ་རེད། དགོང་དག་ཡང་ཁྱེད་རང་ཚོའི་སྐུ་མཉེས་པོ་ངས་ར་བི་ར་བི་ཅིག་བཤད་ཕན་མ་ཐོགས་པ། དུས་ཚོད་འཕྲོ་བརླག་དཀའ་ལས་ཁ་རུ་བྱེད་མ་ཐུབ་ཡོང་ས་མ་རེད། ཡང་ཅིག་གསལ་པོ་རུ་ཞེ་དྲག་ཞུ་ན་ནི་བཤད་རྒྱུ་མང་དྲགས། དཔེ་ཆ་ཀློག་བཞིན་དེ་ལས་ཀྱང་མང་ནས་དེ་ནི་རེ་བ་མི་འདུག་གཅིག་མཐོང་དུས་གཅིག་དྲན། གཉིས་མཐོང་དུས་གཉིས་དྲན། མང་པོ་ཅིག་བཤད་ཅིག་བཤད་འགྲོ་གི། དཔེ་ཆ་མ་ཀློག་ན་ཁོ་ར་བསམ་བློ་གཏོང་ནས་བཤད་ནས་ཏོག་ཙམ་ཕན་ཡག་ག་འདྲ་ཅིག་འདུག་སྟེ་བཤད་རྒྱུ་མང་སེ་རེད། ཡིན་ནའི་མ་ཕན་མ་ནི་མ་ཐོགས་ལས་བཤད་བཞག་པ་ལས་ཕྱེད་ཀ་ཙམ་མ་བྱུང་ནས་དེ་ཕན་ཐོགས་པ་བྱུང་ནས་ཡག་ག་མེད་འགྲོ་བསམ། ཨ་ལས་གང་ཐུབ་ཐུབ་ཅིག་བཤད། ཨ་ནི་དུས་ཚོད་འགོར་སོང་གི་འདུག་ནས་ར་བི་ར་བི་དེ་ནི་ལུགས་ཏོག་ཙམ་ཐད། སྐད་ཅིག་ཀྲོང་ཅིག་གཟབ་གཟབ་བྱེད་ཀྱི་ཡིན་ན། ཁོ་བདག་བསྐྱེད་རེད་ཡང་། ལྷ་བསྐྱེད་པ་རེད། ལྷ་བསྐྱེད་ལུགས་དེ་ལ་བསྐྱེད་ལུགས་བཞི། སྐད་ཅིག་ཀྲོང་བསྐྱེད། ཆོ་ག་གསུམ་བསྐྱེད། མངོན་བྱང་ལྔ་བསྐྱེད། རྡོ་རྗེ་བཞི་བསྐྱེད་ཟེར་ཡོད་རེད། རྡོ་རྗེ་བཞི་བསྐྱེད་གསང་འདུས་བདག་བསྐྱེད་བྱས་པ་དེ་ལ་ཡོད་རེད། གཞན་པ་ཚོ་ལ་རྡོ་རྗེ་བཞི་གི་རྣམ་གཞག་ཡོད་མ་རེད། ད་འདི་སྐད་ཅིག་ཀྲོང་བསྐྱེད་བཤད་གི་ཡིན། ཨ་ལས་སྔོན་ལ་མངོན་བྱང་ལྔ་བསྐྱེད་ག་ལེར་བཤད་ཆོག་ད་མདུན་གྱི་བརྒྱུད་པའི་བླ་མ་གང་ག་ཡ་ཧེ་རུ་ཀ་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་ཡང་རང་ལ་ཐིམ་པའི་རྐྱེན་བྱས་ནས། ཨ་ནི་རང་གི་སྡིག་སྒྲིབ་བག་ཆགས་རྣམ་སྨིན་འདུས་བྱས་སྡུག་བསྔལ་གྱི་ཕུང་པོ་གང་ག་ལོག་པས་གཏན་མེད་དུ་གྱུར་སོང་ཟེར། ནམ་མཁའ་ལས་སྤྲིན་ཡལ་བ་འདྲ་བོ། སྡིག་པ་ཡང་བྱང་སོང་། སྒྲིབ་པ་ཡང་དག་སོང་། ལུས་ཤ་ཁྲག་དེ་ཡང་ཕར་ཡལ་སོང་། སྤྲིན་ཡལ་བ་འདྲ་བོ་ཅིག་ད་མེད་ལེ་རེད་སོང་བས་པ། ནམ་མཁའ་ལས་སྤྲིན་ཡལ་བ་འདྲ་བོ་ཅིག་ད་སྟོང་ཡལ་ལ་ཕྱིན་སོང་བསམ་པ་འདྲ་བོ་བྱས་ནས། དེ་ནས་དེའི་སྐབས་ལ་སྟོང་ཉིད་ཀྱི་ལྟ་བ་དེ་དྲན། ད་སྡིག་སྒྲིབ་གང་ག་མ་བྱང་ཚར་ཡིན་ཙང་། ད་སྡིག་སྒྲིབ་དག་ཚར་དུས་རང་གི་སེམས་དང་བླ་མའི་བྱིན་རླབས་ཞུགས་པ་གཉིས་པོ་དེ་འདྲེས་ནས་རང་སེམས་བླ་མ་དང་དབྱེར་མེད་པ། རང་སེམས་བླ་མ་དང་ངོ་བོ་དབྱེར་མེད་པ་བདེ་བ་ཆེན་པོའི་རང་བཞིན། འོ་དེ་ནས་བདེ་བ་ཆེན་པོའི་རང་བཞིན་དུ་གྱུར་ནས། བདེ་བ་ཆེན་པོའི་རང་བཞིན་གྱི་ཨ་ནི་སྣ་ཚོགས་པདྨ་དང་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་འོད་སྔོན་པོ་ཅིག་ལ་གྱུར་སོང་བསམ་པ་བྱས། ད་འོད་སྔོན་པོ་དེ་ལ་བདེ་བ་ཆེན་པོའི་རང་བཞིན་དང་སྟོང་པ་ཉིད་དེ་དྲན་དགོས་རེད། རང་གི་སེམས་ངོ་རིམ་སེམས་དེ་མྱོང་ཡུལ་ལ་བདེ་ཆམ་ཆམ་གྱི་བདེ་བ་ཡིན་པ། སྣང་ཡུལ་ལ་སྟོང་སང་སེ་སྟོང་ཉིད་སྣང་བསྡད་པ། ངེས་རྒྱུ་དེ་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པས། སྟོང་ཉིད་དྲན་བསྡད་པ་བྱས། སྟོང་ཉིད་ཀྱི་ངེས་པ་ཡོད་ངེས། ཁོང་ཚོ་གསུངས་པའི་སེམས་གཅིག་ལ་ཚོགས་བསྡད་པའི་སེམས་དེ་རང་གི་སངས་རྒྱས་ཀྱི་རང་གི་ཐུགས་རྒྱུད་སངས་རྒྱས་ཧེ་རུ་ཀ་ཡི་ཐུགས་རྒྱུད་ཀྱི་ཆོས་ཀྱི་སྐུ་དངོས་ཡིན་བསམ་པ་འདྲ་བོ་བྱས། བདེ་སྟོང་གི་སེམས་དེ་ཆོས་སྐུ་བྱས། ད་སེམས་དེ་གི་གཟུང་རྣམ་དེ་ག་འདྲ་ཅིག་འདུག་ན། སྣ་ཚོགས་པདྨ་འདབ་མ་བརྒྱད། དེའི་ཐོག་ལ་ཉི་མའི་དཀྱིལ་འཁོར་དམར་ཆིལ་ལི་བྱས། དེའི་ཐོག་ལ་རང་གི་སེམས་བདེ་སྟོང་གི་གཟུང་རྣམ་དེ་བདེ་སྟོང་གི་རང་བཞིན་གྱི་འོད་སྔོན་པོ་གཅིག་ལ་ཡ། ཆེ་ཆུང་མི་ཚད་ཙམ་ཅིག་ཡིན་ན་ཁྲུ་གང་ཙམ་ཅིག་ཡིན་ན་འདྲ། འོད་སྔོན་པོ་གཅིག་ལ་གྱུར་སོང་བསམ་པ་བྱས། འོད་དེ་རང་གི་ལུས་རེད་ད། འོད་དེ་རང་གི་ལུས་ཅན་ད་ང་ལོངས་སྤྱོད་རྫོགས་པའི་སྐུ་ཡིན་བསམ། འོད་སྔོན་པོ་དེ་ལ་རང་གི་དམིགས་ས་དེ་ལ་དམིགས་ནས། ང་ལོངས་སྤྱོད་རྫོགས་པའི་སྐུ་ལོངས་སྐུ་ཡིན་བསམ། ད་གིན་ཆོས་སྐུ་རེད་བ། ད་ལོངས་སྐུ་ཡིན་བསམ་པ་བྱས། གསོལ་བ་བཏབ་ཡ་དེ་ལས་སླ་པོ་རེད་བ། མགྱོགས་མགྱོགས་མ་བཏོན། བླ་བརྒྱུད་རྫོགས་སོང་ནས་ཨ་ནི་ལམ་རིམ་པའི་ལམ་གཙོ་གསུམ་གྱི་གསོལ་འདེབས་དེ་ཡག་པོ་ཅིག་བྱས། བླ་མ་མར་བསྟིམ་ཚར་སོང་ནས་འདོན་མཚམས་ཏོག་ཙམ་བཞག་བླ་མ་རང་སེམས་དབྱེར་མེད་པ་དོན་དམ་པ་སྟོང་པ་ཉིད་ཀྱི་དམིགས་པ་བྱས། ཆོས་སྐུ་ལྔ་བྱས་དེ་བཟུང་རང་ལུས་དེ་ཞུ། ད་འོད་སྔོན་པོ་དེ་ལ་ལོངས་སྐུ་ཡིན་བསམ་པ་བྱས། ཏོག་ཙམ་བསམ་དང་། And ད་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སྔོན་པོ་ཟེར་ཡ་དེ་འདོན་པ་དང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་ཅིག་ལ་གྱུར་འགྲོ་བ་དང་། ཨ་ནི་དེ་སྤྲུལ་སྐུ་ཡིན་བསམ་པའི་ང་རྒྱལ་བཟུང་བ་མཉམ་འདུས་བྱས། རང་ཧེ་རུ་ཀ་རྡོ་རྗེ་དྲིལ་བུ་མཛད་ནས་ཡུམ་ལ་འཁྱུད་བསྡད་པ་དེ་རྡོ་རྗེ་གི་ཐབས་དྲིལ་བུ་གི་ཤེས་རབ་མཚོན་ནས་པས། ཨ་ནི་ཐབས་ཤེས་ཟུང་དུ་འཇུག་པའི་ལམ་ལ་བརྟེན་ནས་སངས་རྒྱས་དགོས་པ་ཡིན་ཙང་། ཐབས་ཤེས་ཟུང་འབྲེལ་བསྐྱེད་པ་ཡུམ་ལ་ངེས་པར་བརྟེན་དགོས་པ་ཡིན་ཙང་ཡུམ་ལ་འཁྱུད་པ། བདེ་སྟོང་གི་དབྱེར་མེད་ཀྱི་བསམ་བློ་དེ་གཏོང་ཐུབ་ན། དམ་ཚིག་གསུམ་ཚང་ཡོང་བ་རེད། ད་ཡང་རྡོ་རྗེ་དྲིལ་བུ་གསར་པ་ཡིན་པ་འདྲ་དང་བདག་འཇུག་འདྲ་པོ་དེ་འདྲ་འདོན་དུས་དང་ཡང་མཚམས་མཚམས་པའི་བདག་བསྐྱེད་རྒྱས་པ་དལ་པོ་ཅིག་འདོན་རྒྱུ་བྱུང་དུས་མཚམས་མཚམས་རྡོར་དྲིལ་བྱིན་རླབས་བྱེད་ཀྱི་ནི་འདི་ཁ་ཐུག་ཅིག་རྡོ་རྗེ་ནི་ཐབས་དང་དྲིལ་བུ་ནི་ཤེས་རབ་སྟེ་དེ་གཉིས་ཀ་དོན་དམ་པའི་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་ནོ། རྡོ་རྗེ་ཁོ་རང་འོད་དུ་ཞུ་ནས་པའི་ཐབས་རེད་འགྲོ་ཡ་ཡོད་མ་རེད། རྡོ་རྗེ་གི་མཚོན་དོན་དྲན་དགོས་རེད། རྡོ་རྗེ་གི་མཚོན་ཡ་དེ་ལ་ཐབས་ མཚོན་པ་རེད། ཐབས་དེ་ག་རེ་རེད་ཟེར་ན་མགོ་བཤེས་གཉེན་བསྟེན་ཚུལ་ནས་སངས་མ་རྒྱས་ཀྱི་བར་དུ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཚད་མེད་བཞི་དང་སྦྱིན་སོགས་ཕ་རོལ་ཕྱིན་པ་དྲུག་གི་ནང་ནས་ཕ་རོལ་ཕྱིན་དང་པོ་ལྔ་དང་དུ་གང་ག་ལོ་ཐབས་རེད། རེད་དེ་ནི་རྡོ་རྗེ་གི་ཐབས་གང་ག་མཚོན་དགོས་རེད། བཤེས་གཉེན་བསྟེན་ཚུལ་ནས་སངས་མ་རྒྱས་བར་གྱི་ཐབས་གང་ག་རྡོ་རྗེ་གིས་མཚོན་པ་རེད་དེ་ཐབས་ཀྱི་གཙོ་བོ་དེ་འདི་རེད། བདེ་བ་ཆེན་པོའི་ཡེ་ཤེས། ལྷན་སྐྱེས་ཀྱི་བདེ་བ་ཆེན་པོའི་ཡེ་ཤེས་རེད། ད་རྡོ་རྗེ་དེ་ཏུ་ཟིན། ཨོཾ་སརྦ་ཏ་ཐཱ་ག་ཏ་སིདྡྷི་བཛྲ་ས་མ་ཡ་ཏྲི་ཨེ་ཀ་ཏོཾ་དྷཱ་ར་ཡ་མི། ཧེ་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 ཧཱུྃ་ཟེར་ལབ། ད་སྔགས་དོན་བཤད་མི་དགོས་པ་བྱས་མཚོན་དོན་དེ། ད་དྲིལ་བུ་དེ་ལེན། དྲིལ་བུ་དེ་ཡང་མིང་མེད་མཐེ་བོང་གིས་བཟུང་། རྡོ་རྗེ་ཡང་མིང་མེད་མཐེ་བོང་གིས་བཟུང་དགོས་རེད་འཇུ་ཡ། རྡོ་རྗེ་དུག་སུ་འཇུ། རྡོ་རྗེ་དེ་ཐབས་བདེ་བ་ཆེན་པོ་བྱས། རྡོ་རྗེ་ལ་རང་ལྔ་ཡོད་པ་དེ་བདེ་བ་ཆེན་པོའི་ཡེ་ཤེས་དེ་ལ། ཡེ་ཤེས་ལྔ་ཡོད་པ་དེ་མཚོན་པ་རེད། ད་དྲིལ་བུ་གིས་ཤེས་རབ་སྟོང་པ་ཉིད་ཀྱི་སྒྲ་སྒྲོག་པ་རེད། དེ་ལ་སྟོང་པ་ཉིད་མཚོན་པ་རེད། ད་བཛྲ་གནྡྷེ་ཧཱུྃ་ཟེར་བྱས་རྡོ་རྗེ་དེ་དུག་ཟེར། རྡོ་རྗེ་ཁ་དེ་གྲོད་ཁོག་གཡོན་པ་ངོས་ལ་རྡོ་རྗེ་ཁ་ཚུར་རྒྱག་གཡོན་ངོས་དེ་སྐུ་གཡོན་ལ་བསྟན་ཟེར། སྐུ་ཟེར་སྐུ་བདག་ཟེར་དེ་གྲོད་ཁོག་རེད། ལྟོ་བ་རེད། ཨ་ནི་གྲོད་ཁོག་གཡོན་ལ་ཁ་དེ་ཚུར་རྒྱག་འདུག་ཟེར། རྡོ་རྗེ་སེམས་དཔའ་ལ་སོགས་པ་མཉེས་པར་བྱའོ་ཟེར་རེད། བསམ་བློ་གཏོང་། རྡོ་རྗེ་སེམས་དཔའ་ལ་སོགས་པ་དེ་བཞིན་གཤེགས་པ་སངས་རྒྱས་ཚང་མ་ལ་ཐུགས་མཉེས་པོ་བྱེད་ཀྱི་ཡིན་བསམ་པ་རེད། མཉེས་པོ་ག་རེ་བྱེད་དགོས་ཟེར་ན་རྡོར་དྲིལ་གྱི་དམ་ཚིག་ཐབས་ཤེས་དབྱེར་མེད་ཀྱི་ཉམས་ལེན་བྱས་ན་དེ་ལས་ལྷག་པ་སངས་རྒྱས་མཉེས་ཡ་ཡོད་མ་རེད་བ། འོ་དེ་རེད། ད་ཧཱུྃ་མ་སྲིད་ཅེ་རྨོངས་དང་བྲལ་བ་ཡི། རྡོ་རྗེ་གསོར་བ་མཛེས་པ་སྟེ། རྣམ་དག་ཆོས་ཀྱི་བྱ་བ་སྤྲོ་དང་བཅས་པའི་རྡོ་རྗེ་བཟུང་། སེམས་ཅན་རྨོངས་དང་བྲལ་བ་ཡི། བྲལ་བ་ཡི་ཅེས་པ་རེད། བྲལ་བ་ཟེར་ནི་སེམས་ཅན་རྣམས་ཉོན་མོངས་པ་མ་རིག་པ་དང་བྲལ་བ་དེ་རྡོ་རྗེ་དྲིལ་བུ་གིས་མཚོན་པའི་ཐབས་ཤེས་གཉིས་ལ་རག་ལས་པ་རེད་ཅེས་པ་རེད། བྲལ་བ་ཟེར་གི་ནི་སེམས་ཅན་རྣམས་ཉོན་མོངས་པ་དང་བྲལ་བའི་དབང་གིས་ལས་མང་པོ་བསགས་འཁོར་བ་ནང་འཁོར་བསྡད་པ་རེད། དེ་ཕར་ཁ་ཁ་བྱེད་ཡ་རྡོ་དྲིལ་གྱིས་མཚོན་པའི་ཐབས་ཤེས་གཉིས་ལ་བརྟེན་ནས་བྱེད་དགོས་རེད་ཅེས་པ་རེད། རྡོ་རྗེ་གསོར་བ་མཛེས་པ་སྟེ། རྡོ་རྗེ་གསོར་བ་དེ་གསོར་ཟེར་ཡ་དེ་ཨང་སང་དཔེ་ལེན་བྱས་ནས། ཅི་འདོད་ལ་མ་འདོད་མ་ཡིན་པ། དང་བླངས་འདྲ་པོ་ཞེ་པོ་བྱས་པའི་བཟོ་འདྲ་པོ་ཅིག་རེད། དཔེར་ན་ང་ཚོ་འདི་ཟེར་ཡོང་བ། ཨོ་ག་རེ་ཟེར་དགོས་རེད། བུ་མོ་གཞོན་ནུ་ཚོ་ལ་བུ་མོ་སོར་མོ་ཟེར་བ་རེད། ཕོ་གསར་ཚོ་ལ་ཡིན་ན། ཅིག་བདག་འདོད་རིན་པོ་ཆེ་རྒྱན་ཆ་འདྲ་བཏགས་ཅིག་གྲི་འདྲ་པོ་དེ་སྐེད་པ་ལ་སེ་ཁྲུས་འདྲ་རྒྱག་ཅིག་བྱས་ཀྲོག་ཀྲོག་བྱས་དུས་ཨ་ཁོ་ཕོ་གསར་གསོད་གི་འདུག་ཟེར་རེད། སོར་པོ་བྱེད་ཀྱི་འདུག་ཅེས་པ་རེད། བུད་མེད་ཚོ་གིས་པའི་ཁྲུས་འདྲ་རྒྱག་ཅིག་བདག་འདོད་རིན་པོ་ཆེ་པའི་ཨང་སར་རིན་པོ་ཆེ་སོར་མོ་གི་པའི་སོར་མོ་པའི་ཅེས་སོར་སོར་བྱ་སྟེ་དེ་འདྲའི་ཨང་སར་གི་སོར་ཅིག་རེད། བྱས་ན་རྡོ་རྗེ་གསོར་བ་མཛེས་པ་དེ་ས་ཡེ་ཤེས་ལྔ་ཡི་རང་བཞིན་རྡོ་རྗེ་རྒྱུད་ལ་བརྟེན་པ་དེ་མ་འདོད་བཞིན་དུ་བརྟེན་པ་མ་ཡིན་པ་གསོར་བ་ཨང་སར་དང་དུ་བླངས་པ་ལྟ་བུ་ཞིག་ཡིན་ཅེས་པ་རེད། རྡོ་རྗེ་གསོར་བ་མཛེས་པ་སྟེ། རྣམ་ཐར་ཆོས་ཀྱི་བྱ་བ་སྟེ། ད་ཨ་ལི་དེ། གས་བཤད་མི་དགོས་པ་ཞིག་མ་རེད། ད་ཞེ་དྲག་འགོར་རུ། རྣམ་ཐར་ཆོས་ཀྱི་བྱ་བ་སྟེ་ཟེར་ཡ་དེ། ཨ་ནི། རྣམ་ཐར་ནི་ཐར་པའི་གོ་འཕང་རེད། ཐར་པའི་གོ་འཕང་ཐོབ་པ་དེ། ཨ་ནི། ཐབས་ཤེས་གཉིས་ལ་བརྟེན་ཐོབ་དགོས་པ་ཡིན་ཙང་ཐབས་ཤེས་གཉིས་ནི་ཆོས་ཀྱི་བྱ་བ་དེ་ཡིན་པ་རེད། ད་དེ་འདྲ་ཞིག་ཡིན་པ་རེད། སྤྲོ་དང་བཅས་པའི་རྡོ་རྗེ་བཟུང་། ངས་སྤྲོ་བ་ཆེན་པོའི་སྒོ་ནས་རྡོ་རྗེ་བཟུང་གི་ཡིན་ཅེས་པ་རེད། རྡོ་རྗེ་ག་རེ་བཟུང་ནས་མཚན་མ་བྲལ་གྱི་རྡོ་རྗེ་ལག་པ་ནས་བཟུང་། ངེས་དོན་དོན་གྱི་རྡོ་རྗེ་སེམས་ལ་བཟུང་གི་ཡིན་ཅེས་གསུངས། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ། ཧཱུྃ་ཧཱུྃ་ཧཱུྃ་ཧོ་ཧོ་ཧོ་གསུམ་གྱིས། རྡོར་དྲིལ་གྱི་དོན་བྱས་སེམས་ཅན་ལ་སེམས་ཅན་ཆེ་འབྲིང་ཆུང་གསུམ་གྱི་དོན་བྱེད་པའི་དོན་རེད། ཨ་ནི་བཛྲ་གནྡྷེ་ར་དྷརྨ་རཏྣ་པ་རཏྣ་སཾ་པ་རཏྣ་ཟེར་དུས་རྡོ་རྗེ་ཕར་གཡས་ངོས་ལ་ཁྱེར། དྲིལ་བུ་དེ་ཡང་སྙིང་ག་ལ་ཁྱེར་སྤྲུལ། འོ་དེ་རེད། ད་རྡོར་དྲིལ་ཅན་ལ་དེ་རེད། དེ་འགྲིག་པ་བྱེད་ཡ། ད་སོང་མོ་དེ་ཡོད་ཤོག་གོ་ནི་འགྲིག་གི་རེད། ལུང་ཐོབ་འགྲོ་རེད། ལུང་ཐོབ་པར་བྱེད་ཅིག་དབང་ཐོབ་པར་བྱེད་ཟེར་ཡ་དེ་རེད། དེ་སྐད་རྒྱག་ཚར་སོང་། ད་གིན་ནི་ད་འགྲིག་པ་བྱེད། ཏོག་ཙམ་སང་ཉིན་བཤད་རྒྱུ་རྒྱག་ཆོག་ཟེར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ལ། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རབ་ཏུ་གསལ་བྱེད་ཤོག། ཡུལ་ཤེས་མེ་ཏོག་བཀྲ་མ་རི་རབ་ཀྱི།